ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ངོ་མཆོག་ལ། དེ་རྗེས་ལ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ཞུ་ཟུར་སྐུ་ངོ་བསོད་ནམས་ཆོས་འཕེལ་ལགས་ནས་དང་པོ་དང་སྐར་མ་45་ནས་2་ཕྱེད་ཀ་བར་དུ་གསུང་བཤད་གནང་ཡ་ཡིན། ཐུགས་རྗེ་ཆེ། དེ་རིང་འདིར་སུད་སི་མི་མང་གི་དམངས་གཙོ་ཚོགས་འདུའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་གི་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་མཆོག་དང་། ད་ག་ནང་བཞིན་སྐུ་ཚབ་དོན་གཅོད་ཁང་གི་གསུང་སྐྱོང་ཟླ་བ་ཚུལ་ཁྲིམས་ལགས། དེ་དེ་བཞིན་གྱི་སུད་སི་དང་ལིག་ཏེན་སི་ཊན་གྱི་ཨ་ནི་སྐུ་ངོ་ཚོགས་གཙོ་དང་ཚོགས་གཙོ་གཞོན་པ། ད་ག་ནང་བཞིན་འོས་བསྡུ་ས་གནས་འོས་བསྡུ་གི་ཚོགས་མི་དང་ཟུར་དཔང་རྣམ་པ། དེ་དེ་བཞིན་གྱི་ཨ་ནི་ཚོགས་པ་ཁག་གི་ཡང་འཐུས་མི་རྣམ་པ་ཚོ། ཨ་ནི་སེར་སྐྱ་མི་མང་མང་ཚོགས་ལ་ཡང་ད་དུང་ངས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡིན། ཨ་ནི་གོང་དུ་ས་གནས་ཚོགས་གཙོའི་ཐོག་ནས་ཡང་ཨ་ནི་སུད་སི་སྒྲིག་འཛུགས་གནས་སྟངས་ཐོག་ལ་ཡང་འགྲེལ་བཤད་ཡང་གསལ་གནང་སོང་། ད་ག་ནང་བཞིན་སྐུ་ངོ་དོན་གཅོད་མཆོག་ནས་ཡང་དེ་རིང་གི་ཚོགས་འདུ་སྐོང་ཚོགས་གནང་ཡས་དང་། དེ་དེ་བཞིན་ས་གནས་ལ་ཡང་བྱེ་བྲག་ས་གནས་འོས་བསྡུའི་ལས་དོན་གྱི་ཐོག་ནས་ཡང་ཨ་ནི་སྐུ་ངོ་མཆོག་ས་གནས་འོས་བསྡུའི་འགན་འཛིན་ཡིན་པའི་གི་ཐོག་ནས་ཡང་གང་ལྟར་མང་ཚོགས་ལ་ཡང་ས་གནས་ས་ཐོག་ལ་བྱེད་སྒོ་ལམ་སྟོན་ཐོག་ནས་ཡང་གནང་ཕྱོགས་དེ་གྱད་དེ་གསལ་པོ་བྱས་ཏེ་འགྲེལ་བཤད་གནང་བ་འདི་ཞེ་དྲག་དགའ་བོ་བྱུང་ལ་ཤེས་རྟོགས་ཀྱང་ཞེ་དྲག་ཡག་པོ་བྱུང་སོང་། ལྷག་པར་དུ་ང་དེ་འདི་ཚུར་ཡོང་དགོས་ཡས་དང་དེ་གྱད་དེ་གནད་དོན་ཞིབ་ཕྲ་མ་སྙན་སེང་གནང་བ་ནང་བཞིན་ང་ཚོ་གནས་ཚུལ་གོ་ཡོང་དུས་སྐབས་ལ་ཡ། ད་སུད་སི་གི་ཁྱབ་ཁོངས་དུ་ལ་ཡ་ང་ཚོས་འགྲེལ་བཤད་ཞུ་དགོས་ཡས་ག་འདྲས་ཅིག་ཆགས་ཀྱི་ཡོད་ན། ཨ་ནི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དེ་སྔ་ཕར་རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་ད་གང་ཚེ་ལས་འགན་རབ་དང་རིམ་པ་འདུག་སེ་བཞེས་ཡོད་རེད། ལྷག་པར་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཡང་ཕྱག་ལས་རབ་དང་རིམ་པ་གནང་ཡོད་དུས། ཨ་ནི་ང་ཚོ་ལས་ལྷག་མེད་ན་ང་ཚོ་ལས་ཞན་པ་ཡོད་མ་རེད། བྱས་ཙང་ད་སྐུ་ངོ་གིས་ད་དེ་འདྲའི་གནང་མ་ཐུབ་པ་མཛད་དཀའ་ག་འདྲ་ཞིག་ཡིན་ན་བསམ་བསམ་ཅིག་རང་བཞིན་གྱིས་ང་ཚོ་ཕ་ག་ནས་ཡང་བཀའ་བསྡུར་གནང་བའི་སྒང་ལ་ཡང་ཚོར་སྣང་ཅིག་བྱུང་བསྡད་ཡོད་རེད། ཡང་འདི་ནས་ངས་སྐུ་ངོ་མདུན་ལ་ཡང་ཅིག་དཔེ་ལེན་བཟོ་འདྲ་ཅིག་འཁྲབ་ཅིག་ཡང་བསྟོད་ར་བཟོ་འདྲ་ཅིག་བཏང་གི་ཡོད་པ་འདི་འདྲ་གང་ཡང་མེད། རྒྱུན་ལྡན་ནས་སྐུ་ངོ་གིས་ག་རེ་གནང་གི་ཡོད་མེད་དང་དེ་གྱད་དེ་ཆ་ཚང་ཅིག་སོ་སོ་ཤེས་རྟོགས་ཡོད་པ་སོང་ཙང་ཨ་ནི་ཚོར་སྣང་འདུག་སེ་སླེབས་བསྡད་ཡོད་རེད། ལྷག་པར་དུ་མང་ཚོགས་ཐོག་ལ་ཡང་གོ་སྐོན་སློབ་གསོ་གནང་ཡས་རེད། དྲིལ་བསྒྲགས་ལམ་སྟོན་གནང་ཡས་རེད། གང་ཅིའི་གི་ཐོག་ལ་ཡང་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ཡང་ཐུགས་རེ་གནང་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་བསྔགས་བརྗོད་ཡིན་ན་ཆེན་པོ་ཐོབ་ཡོད་པའི་གི་དེ་འདྲའི་ཅིག་ད་ད་ལྟའི་ཆ་ལ་ཡང་སུད་སི་དོན་གཅོད་དུ་བྱས་བྱས་གནང་གི་ཡོད་པ་ཡིན་དུས་ཨ་འདི་གྱད་དེ་ཆ་ཚང་ཅིག་ཐུགས་རྒྱུས་མངའ་དང་འདི་ཡོད་ཙང་ག་འདྲ་འདྲ་ཡིན་ན་བསམ་བསམ་ཅིག་ང་ཚོ་ཕར་བཀའ་བསྡུར་གནང་བའི་སྐབས་ལ་ཚོར་སྣང་བྱུང་བ་རེད། ཡིན་པ་ཡིན་ན་ད་ལྟ་དེ་འགྲེལ་བཤད་གནང་བ་ནང་བཞིན་གྱི་སྐུ་ངོ་གིས་མར་འགྲེལ་བཤད་ལམ་སྟོན་འདི་གྱད་དེ་གསལ་བསྒྲགས་གནང་པའི་ནང་མ་བལྟས་པའི་གི་མང་ཚོགས་ངོས་ནས་ཡིན་པ་ཡིན་ན་ཡང་འདི་ལ་ཡང་ཐུགས་ཁུར་ཆེ་ཙམ་ཡོང་ཡས་ཅིག་དང་ཨ་ནི་སུད་སི་ཙམ་མིན་པའི་གི་ད་སྦེལ་ཇམ་རེད། ཧྥ་རན་སི་རེད། ད་ག་ནང་བཞིན་ཨིང་ལན་རེད། ད་ཨིང་ལན་ལ་དུས་ཚོད་ཀྱི་ཆ་ནས་བཅར་ཐུབ་ཡོད་མ་རེད། ཨ་ནི་ཧྥ་རན་སི་དང་སྦེལ་ཇམ་འདི་ལ་ཡང་ད་ལྟ་འགྲོ་གི་འགྲིག་གི་ཡོད་པའི་གི་གནད་དོན་ཅིག་ཆགས་ཡོད་པ་རེད། དེ་མ་ཚད་པའི་ནི་ཁྱབ་ཁོངས་ས་ཁུལ་ཁ་ཤས་རང་ཅིག་ཡོད། དེ་ཚང་མ་ལ་ཡང་བཅར་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་གོང་དུ་བཀའ་གནང་པ་ནང་བཞིན་གྱི་དངོས་སུ་ཡོང་པ་ཡིན་ན་ཨ་ནི་དངོས་སུ་འགྲེལ་བཤད་རྒྱག་ཡས་ཅིག་དང་ཨ་ནི་མང་ཚོགས་ཀྱི་ཡང་ཐུགས་སྣང་རེད། གང་ཅིའི་ཐོག་ལ་ཏན་ཏན་ཁྱད་པར་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཟེར་ཅིག་ང་ཚོ་བཀའ་བསྡུར་བྱུང་བ་ནང་བཞིན་ཡོང་ཡས་འདུག་ཟེར་སྟབས་འགྲིག་པ་རེད། ཨ་ནི་ད་རེས་དེ་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཡུ་རོབ་ལ་ ཡོང་ཡས་རེད། ཡུ་རོབ་ཙམ་མིན་པའི་ད་གང་ཅག་ཕྱིའི་རྒྱལ་ཁབ་ལ་འོས་བསྡུ་དང་འབྲེལ་བའི་གི་འགྲེལ་བཤད་གནང་ཡས་ཆེད་དུ་ལ་ཡ་ཡོང་ཡས་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་ཏན་ཏན་ད་རེས་ཁོང་རྣམ་པ་ཚོ་འབོད་སྐུལ་གནང་བ་ནང་བཞིན་ད་ལོ་ལྔ་གི་རྗེས་ལ་ཡིན་པ་ཡིན་ན་ཨ་ནི་ཡང་ས་ཁུལ་ཡུ་རོབ་ཙམ་མིན་པའི་ད་ཕྱིའི་རྒྱལ་ཁབ་གཞན་པ་ལ་ཡིན་ན་ཏན་ཏན་ད་འོས་བསྡུའི་འགན་འཛིན་སུ་འདྲ་ཅིག་ཕེབས་པ་ཡིན་ན་ཆིབས་བསྒྱུར་གནང་དགོས་ཡས་ཅིག་ཏན་ཏན་ཆགས་ཀྱི་འདུག་བསམ་བསམ་ཅིག་ཚོར་སྣང་སླེབས་སོང་། ཚོར་སྣང་ག་འདྲས་སླེབས་པ་ཟེར་ན་རང་བཞིན་གྱིས་ད་གང་ལྟར་མི་འབོར་དེ་ཡང་ལོ་རེ་ལོ་རེ་ཡང་ད་འཕར་ཆག་འགྲོ་བ་སོགས་ལ་ཡང་ཕྱིའི་རྒྱལ་ཁབ་ནང་ལ་བཞུགས་མཁན་དེ་མང་དུ་མང་དུ་འགྲོ་གི་བསྡད་ཀྱི་ཡོད་པ་ཅིག་གསལ་པོ་རེད་ཤག་ཨ་ནི་དེ་དེ་བཞིན་གྱི་སྒྲིག་གཞི་ལམ་སྟོན་དེ་གའི་དེ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ལོ་ལྔ་རེའི་མཚམས་ལ་ཡང་ང་ཚོའི་འོས་བསྡུ་ཆེན་པོའི་ལས་རིམ་འདི་ཨ་ནི་ཤིན་ཏུ་ནས་ད་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ཙང་མ་འོངས་པ་ལ་དེ་འདྲ་ཐོག་ལ་ཡང་དགོངས་བཞེས་གནང་ཡས་དེ་འདྲའི་ཐུགས་ཕན་གསོས་ཡོད་རེད། ད་དེ་རིང་སྐབས་སུ་བབས་པའི་ང་ཚོ་དེ་ཡང་འཛོམས་གནང་བ་འདི་དེ་ཐོག་ལ་ཡང་ངས་ག་རེ་འགྲེལ་བཤད་ཞུ་ཡ་རེད་ཟེར་ན། རྣམ་པ་ཚོ་ངོས་ནས་ཡང་འོས་བསྡུ་འདི་གའི་དེ་ཐོག་ལ་ཡང་ཆ་ཤས་བཞེས་གནང་ཡ་རེད། ཨ་ནི་ཁྲིམས་སྒྲིག་འཁྱེར་དགོས་ཡ་རེད། དེ་ཡང་གནད་འགག་ཅིག་ཆགས་བསྡད་ཡོད་རེད། རྩ་བའི་རྣམ་པ་ཚོ་གིས་མ་མཁྱེན་པ་ཡོད་མ་རེད། ཡིན་ན་ད་དྲན་གསོ་གི་ཚུལ་དུ་ལ་ཡང་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་དགོངས་གཞི་འདི་ཨ་ནི་མང་གཙོའི་གི་ལམ་ལུགས་འདི་ལ་ཡང་ཐུགས་མོས་པ་ཆེན་པོ་ཅིག་ཡོད་བསྡད་པ། འདི་འདྲའི་ཡོད་པའི་མོས་པ་ཐུགས་མོས་པ་ཆེན་པོ་ཅིག་ཡོད་པ་ཡིན་དུས་སྐབས་ལ་ཡ། ཨ་ནི་བཙན་བྱོལ་ལ་ཡ་59ལ་འབྱོར་བ་རེད། ཨ་ནི་60ཐམ་པའི་ལོ་ལ་ཡ། གནས་མཆོག་རྡོ་རྗེ་གདན་ལ་ཡ། ཨ་ནི་སེར་སྐྱ་མི་མང་འདུ་འཛོམས་ཀྱི་ཐོག་ལ་ཡ། གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་བྱས། ཨ་ནི་སྐབས་དེ་དུས་སྐབས་ལ་ཡ་དེ་རིང་ཁ་སང་ང་རང་ཚོ་ལོ་རྒྱུས་ནང་ལ་ཡོད་རེད། མནའ་སྐྱེལ་མཐུ་མོ་ཆེ། བསྐྱལ་བསྡད་པའི་གི་གང་ལྟར་ཕལ་སྐད་ལ་ཞུས་པ་ཡིན་ན་མནའ་སྐྱེལ་མཐོ་བཙུགས་བྱས་པ་དེ། ཨ་ནི་མནའ་སྐྱེལ་མཐོ་བཙུགས་དེ་ག་རེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་སྒྲུབ་ཀྱི་ཡིན། ཆོལ་ཁ་གསུམ་ནང་ནས་ཡོད་པའི་གི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་བྱས་གང་ལྟར་བརྟན་བཞུགས་དང་པོ་སུ་ཕུལ། ཨ་ནི་སྐབས་དེ་དུས་ག་ནས་ཡང་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བ་ནང་བཞིན་གྱི་ཨ་ནི་1960། ཟླ་བ་དགུ་པའི་གི་ཚེས་2མོ་དེ་རིང་ཁ་སང་ང་ཚོ་མང་གཙོའི་དུས་ཆེན་དབུ་བརྙེས་པ་ཟེར་ཡས་འདི་སྐབས་ལ་ཡང་ད་ཨ་ནི་མང་ཚོགས་ཀྱི་འོས་འདེམས། ད་སྐབས་དེའི་གི་སྐབས་ལ་ཡང་འོས་འདེམས་ཟེར་དེ་རིང་ཁ་སང་གི་འོས་བསྡུ་བྱས་པ་འདི་འདྲའི་ད་གལ་མ་རེད། དེ་ཡིན་ན་ད་དྲག་འདེམས་བྱས་བྱས་ཆོལ་ཁ་ཆོས་བརྒྱུད་ནས་བྱས་པའི་དྲག་འདེམས་བྱས་བྱས་སྤྱི་འཐུས་ཨ་ནི་མི་གྲངས་13ཙམ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་ཡང་ལས་ཁུར་དམ་འབུལ་ཞུས་པ་དེ་དེ་ནས་བཟུང་བྱས་ང་ཚོ་མང་གཙོ་དུས་ཆེན་དབུ་བརྙེས་པ་དེ་ཆགས་བསྡད་པ་རེད། ཨ་ནི་ད་ག་ནང་བཞིན་གྱི་1963ལ་ཡིན་པའི་དེ་རིང་ཁ་སང་ང་རང་ཚོ་གི་བུད་མེད་ཀྱི་ནུས་ཤུགས་འཛམ་གླིང་གཞན་པ་ནས་དཔེ་བལྟས་བྱས་ཞེ་པོ་ཅིག་ད་གང་ལྟར་བུད་མེད་ཀྱི་ནུས་ཤུགས་དེ་སྤེལ་དགོས་རེད་ཅིག་བྱེད་དགོས་རེད་ཟེར་བྱས་ཡོངས་གྲགས་བཀའ་མོལ་གནང་བསྡད་དེ་63ལོ་དུ་བ་ནས་ང་རང་ཚོ་གི་སྤྱི་འཐུས་ནང་ལོགས་ལ་ཡང་བུད་མེད་ཀྱི་ཆ་ཤས་བཞེས་གནང་ཡས་དེ་འགོ་འཛུགས་འདུག་བྱུང་ཡོད་རེད། སྐབས་དེ་དུས་རང་ནས་གང་ལྟར་བུད་མེད་ཀྱི་ནུས་ཤུགས་དེ་སྐབས་དེ་དུས་རང་ནས་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་བསྡད་པ་དེ་དེ་བཞིན་ནི་རིམ་པས་ཀྱི་ཨ་ནི་སྤྱི་འཐུས་ནང་ལོགས་ལ་ཡིན་པ་ནས་བུད་མེད་ཀྱི་བར་ལ་དམིགས་བསལ་གྱི་ཞབས་བཀྱག་དེ་ཚོ་བཞེས་ཡོད་པ་དེ་གྱད་དེ་ང་ཚོ་སྔ་ས་ས་ནས་བྱས་ཡོད་པ་ཅིག་ཆགས་བསྡད་པ་རེད། ཡིན་ནའང་འཛམ་བུ་གླིང་གི་འགྱུར་འགྲོས་དང་བསྟུན་བྱས་ག་ཚོད་བུད་མེད་ལ་ཡ་བུད་མེད་ཀྱི་ཆ་ཤས་དེ་ཚོ་ཤུགས་ཆེ་ཙམ་ལེན་ཡས་དོན་དག་ལ་ཡ་ཨ་ནི་བུད་མེད་ཀྱི་ནུས་སྟོབས་འཕེལ་རྒྱས་ཟེར་དེ་གནད་འགག་དེ་ལས་མ་གཏོགས་སྤྱིར་བཏང་འཛམ་བུ་གླིང་གཞན་པ་དང་མ་འདྲ་བའི་གཞན་པ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ནི་བུད་མེད་ལ་ཐོབ་ཐང་མེད་པ་དང་བུད་མེད་ལ་སྡུག་སྦྱོང་བཏང་གི་ཡོད་པ་དང་ཁོང་ཁྲོའི་གི་གནད་དོན་ཐོག་ལ་ཡ་ཨ་ནི་བུད་མེད་ཀྱི་ནུས་ཤུགས་སྤེལ་དགོས་ཟེར་གྱི་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཡར་ཐོན་ཅིག་གི་རྒྱལ་ཁབ་ལ་དཔེ་བླངས་བྱས་ད་གང་ལྟར་བུད་མེད་ཀྱི་འགོ་ཁྲིད་བྱེད་ཡས་དེ་ནས་ཆ་ཤས་མང་ཙམ་ལེན་ཡས་དོན་དག་ལ་དེ་རིང་ང་ཚང་ང་རང་ཚོ་བུད་མེད་ནུས་སྟོབས་སྤེལ་ཡས་ཟེར་ཡས་ཅིག་སྡེ་ཚན་ཅིག་ཆགས་ཡོད་པ་རེད། ད་དཔེར་ན་ད་འདི་སྔ་ས་ས་ནས་ད་ང་ཚོ་གང་ལྟར་ཡང་བུད་མེད་ཀྱི་ཆ་ཤས་བཞེས་ཡས་དེ་གྱད་དེ་འགོ་བཙུགས་བསྡད་པ་ཅིག་ད་དེ་ནས་རིམ་པས་རིམ་པས་ད་རྣམ་པ་ཚོ་མཁྱེན་མཁྱེན་པ་ཆགས་བསྡད་ཡོད་རེད། སྒྲིག་གཞི་དེ་ཚོ་ཡིན་ན་འོས་བསྡུའི་སྒྲིག་གཞི་དེ་ཚོ་ནི་གནས་ཡུལ་རྒྱལ་ཁབ་དང་དེ་ཚོ་ལ་ཡང་དཔེ་ལེན་བྱས་སྒྲིག་གཞི་དེ་ཚོ་གཏན་འབེབས་གནང་པ། ད་ག་ནང་བཞིན་གྱི་བཀའ་བློན་རྣམ་པ་ཚོ་ཡིན་ན་ཨ་ནི་ཡང་མི་མང་གིས་འོས་འདེམས་བྱས་པའི་སྤྱི་འཐུས་རྣམ་པ་ཚོ་ཐོག་ནས་ཡང་བསྐོ་བཞག་གནང་ཡོད་སོགས་པ་འོས་འདེམས་གནང་ཡོད་སོགས་པ། དེ་ནས་སྐྱབས་མགོན་རིན་པོ་ཆེ་ཐད་ཀར་འོས་འདེམས་གནང་དགོས་པ་དེ་དེ་ཚོ་ཡིན་པ་ཡིན་ན་ད་སྐུ་དབང་དུ་ཕར་མི་མང་གི་འཐུས་མི་ལ་གནང་བཞག་པ་དེ་ཚོ་ཆགས་ཡོད་པ་རེད། ད་ག་ནང་བཞིན་བཅའ་ཁྲིམས་གཏན་འབེབས་གནང་བྱས་1991ལོ་ནས་བ། ཨ་ནི་ཁོ་མང་གཙོའི་གི་ཆ་ལག་ཚང་བའི་གི་ད་གང་ལྟར་མང་གཙོའི་ཀ་བ་གསུམ་ཞུ་གི་ཡོད་པ་ཡིན་ན་འདྲ་རེད་བ། གང་ལྟར་སྤྱི་འཐུས་དང་ཨ་ནི་འཛིན་སྐྱོང་བཀའ་ཤག་དང་ཁྲིམས་བཟོ་དང་འདི་གྱད་དེ་ཕར་གཏན་འབེབས་གནང་བསྡད་པ་ཆགས་རེད། དེ་དེ་བཞིན་གྱི་ཨ་ནི་རང་དབང་ཅན་གྱི་སྡེ་ཚན་ཟེར་གྱི་ད་ད་ལྟའི་ཆ་ལ་ཡང་དཔེར་ན་འོས་བསྡུ་ལས་ཁུངས་ཟེར་གྱི་རང་དབང་ཅན་གྱི་སྡེ་ཚན་ཆགས་ཡོད་པ་རེད། འདེམས་བསྐོ་ལྷན་ཁང་ལས་བྱེད་འདེམས་བསྐོ་ལྷན་ཁང་གི་རང་དབང་ཅན་གྱི་སྡེ་ཚན་རེད། སྤྱི་ཁྱབ་རྩིས་ཞིབ་ཀྱི་རང་དབང་ཅན་གྱི་འདི་ཚོ་ཡིན་པ་ཡིན་ན་གཏན་འབེབས། ད་ནང་བཞིན་ནི་ ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་ཡག་ལ་སོགས་པ་དེ་བོ་ཚང་མ་ད་དེ་གི་ཆ་ཚང་ཅིག་ད་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་དགོངས་གཞི་ཡོད་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་རང་གི་མང་ཚོགས་ལ་མར་གནང་བཞག་རྒྱུ་ཅིག་ད་རྩ་ཆེན་པོ་ཞེ་པོ་ཅིག་ང་ཚོ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནས་རིམ་པས། བཀའ་བློན་ཁྲི་པ་དེ་དེ་སྔ་ཡིན་པས་ན་བཀའ་བློན་ཁྲི་པ་དེ་བཀའ་ཤག་ནང་ལོགས་ནས་བཀའ་བློན་རྣམ་པ་ཚོ་འོས་འདེམས་གནང་གི་ཡོད་རེད། ཨ་ནི་དེ་ཡང་ལོ་རེ་ལོ་རེ་ལ་ཡང་འགྱུར་བ་བཏང་བའི་ཚུལ་དུ། ད་དེ་ཡང་ཨ་ནི་བཀའ་བློན་ཁྲི་པ་དེ་ཡང་མང་ཚོགས་ནས་འོས་འདེམས་བྱས་བྱས་གནང་ཡས་དེ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་མང་ཚོགས་རང་ལ་ཡང་འགན་དབང་གནང་སྟེ། ད་མང་ཚོགས་ནས་འོས་འདེམས་གནང་བའི་གི་བཀའ་བློན་ཁྲི་པ་དང་པོ་དེ། ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་ཕེབས་པ་རེད། ད་ནང་བཞིན་སྐབས་གཉིས་པ་དེ་ཡང་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་གིས་མཛད་འགན་བཞེས་གནང་། དེ་ག་ད་གང་ལྟར་ལོ་10་ཐམ་པ་ཨ་ནི་བཀའ་བློན་ཁྲི་པའི་གི་མཛད་འགན་བཞེས་ཡོད་དུས། སྐབས་དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ང་ཕྱེད་རྒས་ཡོལ་ཡིན་ད་ཟེར་བྱས་བཀའ་གནང་ཡས་འདུག་ཟེར། ང་རང་ཚོ་སྤྱི་ཚོགས་ཙམ་ལ་མིན་པའི་གི་འཛམ་གླིང་གཞན་པ་ལ་ཡིན་པ་ཡིན་ན་བཀའ་སློབ་ད་གང་ལྟར་འགན་དེ་ཕྱེད་ཀ་ད་གང་ལྟར་མ། མི་མང་ལ་འོས་འདེམས་བྱས་པའི་འགོ་ཁྲིད་ལ་གནང་བཞག་པ་ཅིག་བཀའ་སློབ་ཕེབས་བསྡད་ཡོད་རེད། དེའི་གི་དུས་ཡུན་ལོ་10་དེའི་ནང་ལོགས་ལ་ཡང་དམིགས་བསལ་གྱི་ནི་སྐུ་ངལ་འཕྲད་པ་དང་དམིགས་བསལ་གྱི་དཀའ་ངལ་དེ་འདྲའི་འཕྲད་པའི་གནས་ཚུལ་ཅིག་བྱུང་མེད་པ་ཡིན་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཆབ་སྲིད་ཀྱི་ཐུགས་འགན་དེ་ཆ་ཚང་ཅིག་འཛིན་སྐྱོང་དང་ཆབ་སྲིད་ཐུགས་འགན་ཆ་ཚང་བ་ཅིག་མར་མི་མང་གིས་འོས་བསྡུ་བྱས་པའི་གི་ཨ་ནི་འགོ་ཁྲིད་ལ་གནང་ཡས་ཀྱི་དགོངས་གཞི་ཡོད་བསྡད་པ་ད་ག་ནང་བཞིན་གྱི་དགོངས་གཞི་དེ་ལག་བསྟར་གནང་ཡས་ཀྱི་ཡ་ཕལ་ཆེར་2011་ཕྱི་ཟླ་5་པ་དུ་ཡིན་པ་ཡོད་ད་ལྟ། བོད་མི་མང་སྤྱི་འཐུས་སྐབས་14་པའི་གྲོས་ཚོགས་འཕར་མ་ཚོགས་བྱས་ད་གང་ལྟར་བཅའ་ཁྲིམས་ནང་ལ་ཡང་འགྱུར་བ་བཏང་ཡས་ཀྱི་འདུག་སེ་བཏང་གནང་བ། སྐབས་དེ་དུས་ཁ་ནས་ཡང་སྐྱབས་མགོན་རིན་པོ་ཆེ་མར་གྲོས་ཚོགས་ལ་ཡང་བཀའ་རྒྱ་ཁྱབ་བསྒྲགས་གནང་བ་དེ་གས་དེ་ལ་ཡང་གྲོས་ཚོགས་ངོས་ནས་མར་བཀའ་རྒྱ་ཁྱབ་བསྒྲགས་གནང་བ་དེ་ལ་ཡང་ཡར་གསོལ་འདེབས། ཕུར་ཚུགས་གསོལ་བ་ཕུར་ཚུགས་སུ་བཏབ་བྱས་ད་གང་ལྟར་དེ་འདྲའི་བཀའ་མ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་ལགས་ཀྱིས་མུ་མཐུད་ཀྱི་ཐུགས་འགན་བཞེས་རོགས་གནང་ཟེར་བྱས། དེ་འདྲའི་ཡ་ཅིག་ཡར་ད་ཞེ་ས་མ་ཞུས་ཡར་ཨུ་ཚུགས་བསྐྱོན་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་མར་ཨུ་ཚུགས་བརྒྱབ་བྱས་འདི་ཡོང་གི་མ་རེད་ཟེར་ངས་ཐག་ཆོད་པ་ད་ག་རང་ཁྱེད་རང་ཚོ་ལག་ལེན་བསྟར་དགོས་ཟེར་བྱས་མཐའ་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་བཀོད་གཞིར་བཟུང་བཅའ་ཁྲིམས་ལ་འགྱུར་བ་བཏང་གནང་བ་རེད། ད་བཅའ་ཁྲིམས་ལ་འགྱུར་བ་བཏང་གནང་བའི་གི་རྗེས་ལ་ཡང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ད་ལྟའི་གི་ང་ཚོའི་སྐབས་དེ་དུས་སྐབས་ལ་ཡང་བཀའ་བློན་ཁྲི་པ་འོས་འདེམས་བྱུང་བ་རེད། ད་ལྟའི་གི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ཡང་ད་གང་ལྟར་2011་ཕྱི་ཟླ་8་པའི་ཚེས་8་ཉིན་མོ་དེ་ཨ་ནི་ལས་ཁུར་དམ་འབུལ་ཞུས་པའི་སྐབས་ལ་ཡང་ཨ་ནི་ཆ་ཚང་སྐུ་དབང་ཆ་ཚང་ཨ་ནི་རྩིས་སྤྲོད་གནང་བ་དེ་ཡོངས་ཁྱབ་གསལ་བསྒྲགས་གནང་བསྡད་པ་སྤྱི་དང་ཨ་ནི་དངོས་སུ་ཕར་མང་ཚོགས་ཐོག་ནས་ཡང་མཁྱེན་རྟོགས་ཡོང་བསྡད་ཀྱི་བཀའ་སློབ་འདུག་སེ་ཕེབས་བསྡད་པ་ཅིག་ཆགས་པ་དང་། ད་དེ་ཡིན་དུས་སྐབས་ལ་ཡང་ངས་དེ་གྱད་དེ་ལུང་འདྲེན་ག་རེ་ཞིག་ཞུས་པ་རེད་ཟེར་ན། དེ་སྔ་ང་རང་ཚོའི་འོས་བསྡུ་དང་དེ་ཚོའི་ཐོག་ལ་ཡང་བཀའ་བློན་ཁྲི་པ་དང་དེ་གྱད་འདེམས་ཐོན་བྱེད་ཡས་དེ་ཚོ་དང་ཏག་ཏག་ཕྲན་བུ་ཕྲན་བུ་ཐུགས་ལྷོད་ཡངས་དང་ཅིག་ཤོར་ཡོད་པ་ཡིན་པ་ཡིན་ན་ཡང་དེ་ག་ཚོད་ཀྱི་དངངས་སྐྲག་དང་། འདི་གནང་དགོས་ཡ་ཅིག་ཡོད་མ་རེད། ག་ལ་ཟེར་ན། གོང་ལ་ཡང་བཀའ་བློན་ཁྲི་པའི་གི་གོང་ལ་ཡང་སྐྱབས་མགོན་རིན་པོ་ཆེ་བཞུགས་གདན་འཇགས་ཡོད་པ་ཅིག་དང་སྐྱབས་མགོན་རིན་པོ་ཆེ་གི་ཐུགས་འགན་བཞེས་བྱས་མཛད་འཕྲིན་བསྐྱངས་ཀྱི་ཡོད་པ་ཅིག་ཆགས་ཡོད་པ་རེད། ད་ཆ་ལག་ཚང་མ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་བརྩིས་གནང་དུས་ད། ད་ལྟའི་གི་ད་དེའི་མཇུག་ལ་ཡང་འོས་བསྡུ་ཐེངས་ལྔ་པ་དེ་ད་ལྟའི་དང་པོ་ཆགས་པ་མི་མང་རང་གིས་ད་གང་ལྟར། ཆབ་སྲིད་དང་འཛིན་སྐྱོང་གི་ཐུགས་འགན་ཆ་ཚང་ཅིག་ཨ་ནི་འགན་འཁྱེར་མཁན་དེ་འདེམས་ཡས་ཀྱི། 2010-11་ལོ་ལ་ཡང་གསལ་བསྒྲགས་གནང་སྐྱབས་མགོན་རིན་པོ་ཆེ་གསལ་བསྒྲགས་ཕུལ་བའི་གཞུག་ལ་ཡང་ང་ཚོའི་འོས་བསྡུ་ག་རེ་ང་ཚོ་ཚར་ཚར་བ་ཞིག་ཆགས་ཡོད། ད་ད་ལྟ་དངོས་སུ་ད་མི་མང་གི་འགོ་ཁྲིད་དབུ་ཁྲིད་དེ་འཛིན་སྐྱོང་དང་ད་ཆབ་སྲིད་ཀྱི་དབུ་ཁྲིད་དེ་ང་རང་ཚོ་རང་གི་མི་མང་རང་གི་འདེམས་ཡས་དེ་དང་པོ་ཆགས་ཡོད། འདི་ཡིན་དུས་ཀ་ནས་ད་ཐུགས་འགན་ག་གམ་ཅིག་འདུག་མི་མང་ལ་ཡང་ད་འགན་ག་གམ་ཅིག་ཡོད་རེད། ད་དེ་ལས་སླ་པོ་ཅིག་བྱས་རྗེས་ཚགས་ཚུད་པོ་ཅིག་མ་བྱུང་པ་ཡིན་ན་ཨ་ནི་གནས་སྟངས་ག་འདྲས་ཅིག་ཆགས་ས་རེད་འདུག་འདིའི་གི་གནད་དོན་གྱི་ཐོག་ནས་ཡང་ཨ་ནི་གལ་ཆེན་པོ་རེད། ད་རྩ་བའི་གལ་ཆེན་པོ་རེད། དེ་སྔ་ཡིན་པ་ཡིན་ན་གལ་ཡིན་ན་ད་ལྟའི་ཆ་ལ་ཡང་ཤིན་ཏུ་ནས་གལ་ཆེ་ཆེ་འདི་ཆགས་ཡོད་དུས་འདིའི་ཐོག་ལ་ད་རྒྱ་ཆེ་མང་ཚོགས་ངོས་ནས་ཡང་འོས་འཕེན་གྱི་ཆ་རྐྱེན་བཞེས་ཏེ་ཤིན་ཏུ་ནས་གལ་ཆེན་པོ་རེད། ངེས་པར་དུ་བཞེས་གནང་ཐུབ་པ་དགོས་ཀྱི་རེད། ད་ནང་བཞིན་ད་ལྟ་གོང་དུ་ཡང་སྐུ་ངོ་དོན་གཅོད་མཆོག་ནས་བཀའ་གནང་བ་ནང་བཞིན་རེད། སུད་སི་གི་ཁྱབ་ཁོངས་ནང་ལོགས་ལ་ཡང་གང་ལྟར་མིང་གཞུང་དེབ་འགོད་བྱས་པ་དེ་ཡང་ 4000མ་ཟིན་ཙམ་ཡོད་དུས། ཨ་ནི་4000མ་ཟིན་ཙམ་ཅིག་དེ་གའི་དེབ་འགོད་བྱེད་ཀྱི་ཡོད་དུས་གྲུབ་འབྲས་འདི་ད་4000དེ་མ་ཟིན་པ་དེ་ཆ་ཚང་གི་ཆ་ཤས་བཞེས་ཐུབ་པ་ཡིན་ན། ཨང་ཀི་དང་པོ་རེད། དེ་མེད་ན་90%ད་ངེས་པར་དུ་ཆ་ཤས་བཞེས་ཐུབ་པ་ཅིག་དགོས་ཀྱི་ད། བྱས་ཙང་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན། འདི་ཆ་རྐྱེན་འདི་གས་དེ་ཚང་བ་རེད། ད་ལྟ་ཆ་རྐྱེན་ཆ་ཚང་ཚར་བ་རེད། མིང་གཞུང་དེབ་འགོད་བྱས་ཚར་བ་ཚར་བ་རེད། ད་རིམ་པས་ད་དུང་མིང་གཞུང་དེབ་འགོད་གནང་རྒྱུ་བསྡད་པ་ཡོད་པ་ཡིན་ན་དེ་མ་འོངས་པ་ལ་ཡང་བསྐྱར་དངོས་གཞི་སྐབས་ལ་ཡིན་པ་ཡིན་ན་གོ་སྐབས་རག་བསྡད་ཡས་ཅིག་ཆགས་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་མིང་གཞུང་དེབ་འགོད་འདི་གལ་ཆེ་ཤོས་དཔྱ་ཁྲལ་ལག་དེབ་ཡོད་པ། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཡོད་པའི་ཙམ་མིན་པའི་གི་དཔྱ་ཁྲལ་དེ་ཚོ་དུས་ཐོག་ཕུལ་ཡོད་པ། མིང་གཞུང་དེབ་འགོད་བྱས་ཡོད་ན་ད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཤོག་བླུག་ཡས་ལ་ཡ་ད་གང་ལྟར་ཆ་རྐྱེན་ཚང་ཚར་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ། དུས་ཚོད་ཀྱི་ཆ་ནས་ངས་ཞེ་པོ་ཅིག་ཕར་ཞིབ་ཕྲ་ཞུ་མི་དགོས་པ་བྱས། གང་ལྟར། རྣམ་པ་ཚོ་གི་ཕྱག་ལ་ཡ་ད་ག་རེ་ཡོད་རེད་ཟེར་ན་ད་ཡུ་རོབ་དང་ཨ་ཕི་རི་ཀ་རེད། ད་ཨ་ཕི་རི་ཀ་ལ་ཡ་འོས་འཕེན་པ་ཞེ་དྲག་ཡོད་ཀྱི་རེད། དྲུག་རེད་བདུན་རེད་ཅེས་པ་ཞིག་ཡོད་མ་རེད། ད་གང་ལྟར་ཤུགས་ཆེ་ཤོས་ཡུ་རོབ་ནང་ལ་ཡོད་རེད། ཡུ་རོབ་ནང་ལ་ཡོད་བསྡད་པ་ཡིན་དུས་ཡུ་རོབ་ནང་ལ་ཡ་མི་འབོར་དང་མ་སོགས་ལ་ཡ་འོས་ཤོག་ཆ་ཤས་བཞེས་གནང་མཁན་དེ་ཧ་ལམ་འདི་ཆགས་ཡོད་པ་རེད། 5694ཙམ་ཅིག་འདི་ནང་ལོགས་ནས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་རྣམ་པ་ཚོ་བདམས་གནང་གི་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ཆོལ་ཁ་ཡོད་རེད། ཆོས་བརྒྱུད་ཡོད་རེད། ཨ་ནི་ཆོལ་ཁ་སོ་སོའི་གི་འོས་ཤོག་བླུག་དུས་ག་ལ་ཡ་ཨ་ནི་མི་10དེའི་ནང་ནས་བུད་མེད་གཉིས་ངེས་པར་དུ་ཟེར། ཨ་ནི་ཆོས་ལུགས་སོ་སོ་ནང་ནས་ཡ་འཐུས་མི་གཉིས་བདམས་དགོས་ཀྱི་ཡོད་པ། དེ་འདྲས་ཀྱི་དཀའ་རྙོག་ཞིག་རག་ཡོད་ད། ད་དཀའ་རྙོག་ཟེར་གཞན་པ་གང་མ་རེད། བསམ་བློ་མང་པོ་བཏང་དགོས་རེད། ཆོལ་ཁ་སོ་སོའི་ནང་ནས་མི་10ཐམ་པ་བདམས་དགོས་དུས་ཀ་10ཐམ་པ་དེ་ནི་ཨ་ལས་ཁ་ཤས་ལས་མ་ལོངས་པ་ཆགས་ཀྱི་དཀའ་ངལ་ཡོད་པ་དཔེར་ན། རྣམ་པ་ཚོ་དེ་ལ་ཡ་གཉིས་བདམས་ཡོད་རེད། ད་གཉིས་དེ་སྐུ་ངལ་ཁེགས་མ་རེད། གཉིས་དེ་ད་ལྟ་ནས་གྲ་སྒྲིག་གནང་དགོས་པ་ད་ག་ད། བྱས་བྱས་རྣམ་པ་ཚོ་གི་གཉིས་རེད། ཨ་ནི་སྲིད་སྐྱོང་དེ་ཆ་ཚང་ལ་ཡ་ད་ག་ད་འོས་ཤོག་རེ་རེ་མ་བྱེད་དུས་ཐོབ་ཐང་ཡོད་མ་རེད། བྱས་ཙང་དེ་རྒྱ་བལ་འབྲུག་གསུམ་མ་བས་ཕྱི་རྒྱལ་ཆ་ཚང་ནས་གཅིག་པ་དུས་པ་ད་རྣམ་པ་ཚོ་ནི་ཡ་སྤྱི་འཐུས་ཀྱི་དེ་ད་གའི་དེ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་གཉིས་དེ་སྔ་གི་གནང་ཡོད་རེད། ད་ཁོ་མུ་མཐུད་ཅིག་ཡོང་བསྡད་ཡོད་རེད། འདི་གཉིས་པོ་འདི་བླུག་ཡས་དེ་ད་ལྟ་ནས་མར་རྣམ་པ་ཚོ་གི་ངོས་ནས་ཡང་གྲ་སྒྲིག་གནང་དགོས་རེད། སྔོན་འགྲོ་སྐབས་ལ་ཡང་འོས་ཤོག་ཅིག་འབྱོར་ཡོད་རེད། སྤྱི་ཟླ་3པའི་གི་ཏ་རིག་18ཉིན་མོ་དེ་འོས་ཤོག་འབྱོར་ཡོད་དུས་འོས་ཤོག་དེ་འདྲའི་ཅིག་སྟོང་པ་རང་གི་རེད། སྟོང་པ་དེ་ཡིན་དུས་སྟོང་པ་དེ་ནང་ལོགས་ལ་ཡང་མི་གཉིས་ཀྱི་མཚན་བྲིས་ཡས་རེད། ཨ་ནི་མིང་དང་ཁྱིམ་མིང་རེད་བ། དེ་མི་དེ་ངོ་རྟགས་ཡག་པོ་འཕྲོད་ཡས་ཆེད་དུ་རེད། མིང་དང་ཁྱིམ་མིང་། ཕ་ཡུལ། ད་ལྟའི་གི་སྡོད་གནས། ནི་ད་ལྟའི་ལས་གནས་དང་སྔོན་གྱི་ལས་གནས་ཟེར་བྱས་བྱས་འདི་ད་ལྟ་ནས་ད་རྣམ་པ་ཚོ་གྲ་སྒྲིག་གནང་དགོས་པ་རེད། ད་སུ་ལ་སོ་སོ་གི་ད་མང་གཙོའི་རྒྱལ་ཁབ་ནང་ལོགས་ནས་ད་སོ་སོ་གི་འགོ་ཁྲིད་དེ་སོ་སོ་བདམས་ཡས་དེ་ནས་ཐོབ་ཐང་ཆེ་ཤོས་དེ་སྔོན་འགྲོ་འོས་བསྡུ་དེ་རེད། སྔོན་འགྲོ་འོས་བསྡུ་སྐབས་ལ་ཡང་ད་ལྟ་ཞུས་པ་ནང་བཞིན་དེ་མི་གཉིས་པོ་དེ་སོ་སོ་གི་ད་ད་ལྟ་ནས་གྲ་སྒྲིག་གནང་བྱས་འདི་བླུགས་ན་ཡང་། དངོས་གཞི་སྐབས་ལ་ཡང་ཨ་ནི་མང་མོས་འོས་ཤོག་མང་མོས་རྩེ་བཏོག་བརྒྱབ་བྱས་ཨ་ནི་དེ་ནས་མར་འོས་གཞི་བཞི་བཏོན་ཡོད་རེད། ད་འོས་གཞི་བཞི་དེ་ནས་ནང་ལོགས་ནས་ཨ་ནི་མི་གཉིས་བདམས་གནང་ཡས་ཅིག་རེད་མ་གཏོགས་ད་དེ་ནང་ལོགས་ལ་སོ་སོའི་འདོད་པ་ཡོད་པ་སླེབས་ཡོད་སྲིད་ཀྱི་རེད། སླེབས་མེད་པ་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་སྔོན་འགྲོ་དེ་ནས་ཡང་སོ་སོའི་འདོད་པ་ཡོད་པ་དེ་བརྒྱ་ཆ་100ཐམ་པ་ཡང་སླེབས་ཀྱི་ཡོད་རེད། ཡིན་ན་མང་མོས་ཡོང་དུས་ག་ལ་ཡང་འོས་ཤོག་མང་དུ་རྩེ་བཏོག་བརྒྱབ་ཡོང་དུས་ག་ལ་དེ་ནང་ལ་ཚུད་དང་མ་ཚུད་ཁོ་གནས་ཚུལ་ཡོང་སྲིད་པ་ཅིག་རེད། དེ་ཡིན་དུས་ག་ལ་ཡང་ངས་ད་ལྟ་དེ་སྟོང་པ་རེད་ཟེར་ཞུ་དགོས་ཡས་དེ་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། ད་ལྟའི་ཆ་ལ་ཡང་འོས་གཞི་གཞུང་འབྲེལ་གྱི་ཐོག་ནས་འོས་གཞི་དང་དེ་འདྲའི་གསལ་བསྒྲགས་ཡོད་མ་རེད། སྲིད་སྐྱོང་འོས་གཞི་འདི་རེད་ད། སྤྱི་འཐུས་འོས་གཞི་འདི་རེད་ད་ཟེར་གསལ་བསྒྲགས་ཡོད་མ་རེད། འདི་ཡོད་མ་རེད་ད་ཟེར་འདི་ཞུ་ཡས་ཆེད་དུ་ལ་ཡང་འོས་ཤོག་སྟོང་པ་འདུག་སེ་ཕུལ་གྱི་འདུག་ཟེར་དེ་གནད་འགག་འདི་རེད། དེ་མེད་ན་ག་ལ་གང་འཚམ་ཅིག་གིས་ཡང་འཁྲུག་ཆེ། དེ་ག་ཟེར་ཡང་སྲིད་སྐྱོང་བཞག་མཁན་འདུག་སྤྱི་འཐུས་བཞག་མཁན་འདུག་ད་འདི་ནང་ལོགས་ལ་ཡང་བླུག་དགོས་ཀྱི་མེད་འགྲོ། དེ་མ་གཏོགས་ནི་གཞན་པ་ཕལ་ཆེར་བདམས་ན་འགྲིག་གི་མེད་པ་མེད་འགྲོ་བསམ་ཡོད་ཀྱི་དེ་འདྲའི་སྣང་བ་རྣམ་རྟོག་མང་པོ་ཅིག་རེད། འོ་དེ་མེད་པ་བཟོ་ཡའི་ཆེད་དུ་ལ་ཡང་འགྲེལ་བཤད་འདི་ཞུ་དགོས་ད། ད་ལྟའི་ཆ་ནས་ཡར་བཞེངས་གནང་མཁན་ཅིག་ཡོད་པ་ཡིན་ན་ཁོ་རང་སྐུ་སྒེར་གྱི་ཐོག་ནས་ཡར་བཞེངས་པ་ཅིག་རེད་མ་གཏོགས་གཞུང་འབྲེལ་གྱི་གལ་མ་རེད། ད་ག་ནང་བཞིན་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ཚོགས་པ་འདི་ཚོའི་ཐོག་ནས་ཡར་དམིགས་འཛུགས་བྱས་པ་ཡིན། རེད་བ། དེ་འདྲས་བྱས་པ་ཡིན་རུང་ཡང་འདི་མེད་པའི་གི་ནི་ཡང་ཚོགས་པ་སྒྲིག་འཛུགས་དེ་འདྲས་ཡིན་ན་འདི་ཚོ་གི་དམིགས་འཛུགས་བྱས་པ་ཡིན་གྱི་རེད། དེ་གས་ནི་བྱེད་ཡས་ཀྱི་ཁོ་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡང་ཆ་རྐྱེན་དེ་བཏོན་བཞག་པ་རེད། ཁོ་འདྲས་བྱས་པའི་ལས་མ་གཏོགས་པའི་གཞུང་འབྲེལ་གྱི་ཐོག་ནས་ཡང་ཟ་ད་དེ་ཡོད་མ་རེད། དེ་ཡིན་དུས་ག་ལ་ཡང་རྣམ་པ་ཚོ་གི་དཔེར་ན་སྲིད་སྐྱོང་ལྟ་བུ་ཅིག་ཡིན་པ་ཡིན་ན། སུ་ལ་བླུག་གི་ཡོད་ན་རྣམ་པ་ཚོ་གི་ཐུགས་འདོད་རེད་མ་གཏོགས་འདི་ལ་བླུག་གི་རེད་འདི་ནང་ལོགས་ནས་འདི་རེད་ཟེར་གི་འདི་ད་ལྟ་སྟོང་པ་རེད་ཡོད་མ་རེད་ཟེར་འདི་ཞུ། ད་ད་ལྟ་ཡང་སྒེར་སོ་སོའི་ངོས་ནས་བཞག་རྣམ་པ་ཚོ་ནང་དུ་བླུག་ན་འགྲིག་གི་རེད། འགྲིག་གི་མ་རེད་ཟེར་ཞུ་ཡས་ཡོད་མ་རེད། ཡང་ངས་འགྲེལ་བཤད་ཐུགས་སུ་བརྒྱབ་དུས་འདི་ནི་འདི་མ་རེད་ད་ཟེར་དུས་འདི་ནང་ལོགས་ནས་མ་བླུག་ཟེར་ཡས་བཟོ་འདྲ་བོ་དེ་འདྲ་གོ་ལོག་ཐེབས་ན་ཡག་པོ་ཡོད་མ་རེད་བ། དེ་སོང་ཙང་འདི་ནང་ལ་ཡོད་པ་འདི་འདྲ་བླུག་ན་ན་འགྲིག་གི་ཡོད་རེད། དེ་ཚོའི་ནང་ལ་མེད་པ་དེ་ནས་སོ་སོ་གི་འདི་ལས་མེད་པ་དེ་གཞན་པ་འོས་པ་ཡོད་པ་ཡིན་ན་འདི་ལས་བླུག་ན་ན་འགྲིག་གི་རེད་ཟེར་བྱས་བྱས་འདི་ས་ཁ་ཅིག་མ་བཏོན་པ་ཡིན་ན། ཨ་ནི་མང་པོ་ཅིག་ཏིས་ཀྱི་ཁ་སོ་ད་ཐུགས་སྣང་ཆུང་དྲགས་པ་ཡིན་ན་རེད་ག་ད་དེ་འདྲས་འཁྲུག་ཐེབས་ཀྱི་མེད་འགྲོ་བསམ་གྱི་བསམ་ཚུལ་འདུག་བྱས་ཙང་འདི་ཁོ་གསལ་པོ་བཟོ་དགོས་ཏེ་ང་ཚོའི་ལས་འགན་ཆགས་ཡོད་པ་རེད། འདི་དོ་བདག་སོ་སོ་ལ་ཡང་ག་རེ་ཟེར་རེད། གནང་ན་དང་ཅི་ཅི་ཅིག་འདི་འདྲའི་གལ་མ་རེད། འདི་མང་ཚོགས་ལ་ཡང་ཁོ་གནད་དོན་འདི་གསལ་པོ་བཟོས་འདི་ང་ཚོའི་ལས་འགན་ཆགས་ཀྱི་ཡོད་པའི་ཆ་ནས་ངས་འགྲེལ་བཤད་ཞུ་ཡས་གཅིག་དེ་རེད། ད་ག་ནང་བཞིན་སྲིད་སྐྱོང་གི་ཐོག་ལ་ཡང་གཅིག་ཡོང་གི་རེད། སྟོང་པ་རེད། དེ་ཡང་བསྐྱར་སྟོང་པ་རང་འོས་ཤོག་སྔོན་འགྲོའི་འོས་ཤོག་མི་གཅིག་གཅིག་རྒྱག་ཡས་དེ་རེད། ནི་གཅིག་རྒྱག་ཡས་དེ་ལ་ད་ཅི་གོང་དུ་ཞུས་པ་གཅིག་པ་རེད། མིང་དང་ཁྱིམ་མིང་ཡོད་རེད། བྲིས་གནང་ཡས་རེད། ཕ་ཡུལ་བྲིས་གནང་ཡས་རེད། ད་ལྟའི་སྡོད་གནས་བྲིས་ཡས་རེད། ནི་ད་ལྟའི་ལས་གནས་དང་སྔོན་གྱི་ལས་གནས་དེ་ཏག་ཏག་ཅིག་མ་བྲིས་པ་ཡིན་ན་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ཀྱི་གྲངས་བཤེར་གནང་བའི་སྐབས་ལ་སྐུ་ངལ་འཕྲད་ཀྱི་རེད། དེ་དུས་སྐབས་ལ་ཡང་འདི་སྐབས་ལ་ཡང་གྲངས་བཤེར་གནང་དུས་སྲིད་སྐྱོང་གི་དཔེར་ན་མི་གཅིག་ཡིན་དུས་སྐབས་ལ་ཡང་མི་གཉིས་བཟོ་འདྲ་བོ་ཅིག་བྲིས་ས་དེ་ཡོད་མ་རེད། འདི་ནང་ལོགས་ལ། ཡིན་ན་ཡང་ནང་ལོགས་ཀོ་ལོམ་དེ་ཡོད་ས་ད་རང་ཡང་མི་གཉིས་ཚོ་འདི་འདྲ་མིང་བྲིས་ན་ནི་རྩིས་མེད་བཞག་ཐུབ་མ་རེད། འོ་འདི་བྲིས་གནང་རྒྱུ་ཡོད་མ་རེད། འོས་འཕེན་པ་གཅིག་ལས་མང་བ་བདམས་ཆོག་གི་མ་རེད་ཟེར་ཡོད་རེད། ཨེ་ནས་འོས་ཤོག་གཅིག་ལས་བརྒལ་བ་དེ་འདྲས་བྲིས་པ་ཡིན་ན་རྩིས་མེད་འགྲོ་གི་རེད། ད་མིང་དང་ཁྱིམ་མིང་ཕ་ཡུལ་ད་ལྟའི་སྡོད་གནས་ཟེར་ཡས་དེ་ཡས་དེ་སྲིད་སྐྱོང་ལྟ་བུ་ནས་ཡིན་པ་ཡིན་ན་དེ་ཚོ་ས་ཆ་མཐོན་པོ་ཅིག་མ་བྱུང་ན་མིང་གཅིག་པོ་བྲིས་པའི་གི་ཐུབ་པའི་བཟོ་དགོས་མ་རེད། དཔེར་ན་ངའི་མིང་ལ་བསོད་ནམས་ཆོས་འཕེལ། བསོད་ནམས་ཆོས་འཕེལ་ཟེར་བྲིས་པ་ཡིན་ན། ང་སྲིད་སྐྱོང་ལ་ཡང་འོས་ཤོག་ཅིག་རྣམ་པ་ཚོ་གིས་བསོད་ནམས་ཆོས་འཕེལ་ཟེར་བྲིས་པ་ཡིན་ན་བསོད་ནམས་ཆོས་འཕེལ་སུ་ཡིན་སུ་ཡིན། ད་བསོད་ནམས་ཆོས་འཕེལ་མང་ཐག་ཆོད་ཡོང་གི་རེད་བ་སྤྱི་ཚོགས་ནང་ལ། དེ་ཡིན་འོས་ཤོག་གི་འཕྲོ་བརླག་འགྲོ་གི་རེད། དེ་གང་ལྟར་མི་དེ་ངོ་འཕྲོད་པ་ཅིག་བཟོ་གནང་དགོས་པ་རེད། དཔེར་ན་དེ་བསོད་ནམས་ཆོས་འཕེལ་རེད་བ། ཨེ་ནི་ཕ་ཡུལ་བྲིས་མེད་ཚེ་ད་ལྟའི་སྡོད་གནས་རྡ་རམ་ས་ལ། ལས་གནས་དེ་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཟེར་ལབ་ན་ཨེ་ནི་ང་མ་གཏོགས་ཡོད་མ་རེད། སྤྱི་ཁྱབ་འགན་འཛིན་དེ་བསོད་ནམས་ཆོས་འཕེལ། རྡ་རམ་ས་ལ་དེ་འོས་བསྡུའི་སྤྱི་ཁྱབ་འགན་འཛིན་དེ་ང་མ་གཏོགས་ཡོད་མ་རེད། ཇི་ལྟར་ཏག་ཏག་ར་འཕྲོད་དེ། ཡང་སྔོན་གྱི་ལས་གནས་ཟེར་ལབ་ཡོད་རེད། བསོད་ནམས་ཆོས་འཕེལ་ད་ལྟའི་སྡོད་གནས་མ་བྲིས་པ་ཆ་བཞག་རེད་བ། བསོད་ནམས་ཆོས་འཕེལ་ཕ་ཡུལ་ས་སྐྱ། ཨེ་ནི་འཕྲོད་བསྟེན་དྲུང་ཆེ་ཟུར་པ་བྲིས་ཡོད་ན་ང་ཡིན་པ་དེ་གསལ་པོ་ཆགས་ཡོད། ད་འདིའི་གནད་དོན་ཐོག་ནས་ཡང་ཀོ་ལོམ་བཞི་དེ་རྒྱང་ན་ཡོད་གནད་འགག་དེ་དེ་ཆགས་ཡོད། མིང་གཅིག་པོ་གཅིག་བྲིས་ཕ་ཡུལ་གཅིག་པོ་གཅིག་བྲིས་པ་ཡིན་ན་ད་ཨེ་ནི་མགོ་ཚོས་མ་ད། བསོད་ནམས་ཆོས་འཕེལ་ཕ་ཡུལ་ས་སྐྱ་ཟེར་ལབ་པ་ཡིན་ན་ས་སྐྱ་ཕ་ཡུལ་ས་སྐྱ་ཡིན་མཁན་བསོད་ནམས་ཆོས་འཕེལ་དཔེ་མི་སྲིད་མང་པོ་ཡོང་སྲིད་པ། ང་རང་ཚོ་སྤྱི་ཚོགས་ནང་ལ་མིང་འདྲ་པོ་འདྲ་པོ་ད་ཁག་བསྡད་ཡོད་རེད་པས། འོ་དེ་འདྲས་འདི་ཀོ་ལོམ་བཞི་པོ་དེ་རྒྱག་ན་ཡང་དཔེ་གནད་འགག་རེད། འདི་སྲིད་སྐྱོང་ལ་ཡིན་པ་ཡིན་ན་འདི་རྒྱག་ན་དགོས་རེད་ལ། སྤྱི་འཐུས་ཀྱི་འདི་འདྲ་ཡིན་པ་ཡིན་ན་འདི་རྒྱག་ན་ཡིན་ཞེ་པོ་ཅིག་གནད་འགག་རེད། བྱས་ཙང་སྔོན་འགྲོ་གི་སྐབས་ལ་ཡང་རྣམ་པ་ཚོ་གནང་ཡས་འདི་ད་གལ་ཆེ་ཤོས་འདི་རེད་ཟེར་བྱས་ནས་སྙིང་བསྡུས་ཅིག་འདི་ཞུས། ད་ག་ནང་བཞིན་སྤྱི་འཐུས་ཅིག་བདམས་གནང་གི་ཡིན་ན་རྣམ་པ་ཚོའི་ངོས་ནས་ཡང་སྤྱི་འཐུས་བདམས་ས་དེ་གི་འོས་ཆོས་དེ་ག་རེ་དགོས་རེད་ཟེར་ན། བོད་པ་ཡིན་པ་དང་གང་བོད་ཀྱི་ཡུལ་མི་ཡིན་པ་ཅིག་ལོ་35་ག་གོ་དང་ལོ་25་ཧྲིལ་པོ་ལོན་པ་ཅིག་ཨ་ནི་ད་ག་ནང་བཞིན་ཁྲིམས་ཁང་དང་སྨན་པ་ཚད་ལྡན་གྱི་ཨ་ནི་རིག་རྩལ་མ་ཟིན་པ་མ་ཡིན་པའི་ཟེར་བྱས་ག་ལ་ཟེར་ན་ད་རིག་རྩལ་མ་ཟིན་པའི་ཕལ་སྐད་ཞུས་ན་ཡང་སེམས་པ་བརྟན་པོ་མེད་སྐྱོ་སྨྱོ་འཚུབ་འཚུབ་འདྲ་པོ་དེ་འདྲས་ཡང་སྤྱི་འཐུས་དེ་འདྲས་དང་སྲིད་སྐྱོང་དེ་འདྲས་ལ་ཡང་འོས་ཤོག་བླུགས་པ་ཡིན་ན་ཡང་ཐུབ་པའི་བཟོ་གོ་འོ་འདི་ཚོ་བླུགས་རྒྱུ་ཡོད་མ་རེད་ཟེར། ད་ག་ནང་བཞིན་བུ་ལོན་གྲུབ་ཆ་མ་ཐུབ་པ་མ་ཡིན་པ་ཟེར། བུ་ལོན་གྲུབ་ཆ་མ་ཐུབ་པ་ཟེར་ཡས་ནི་ག་རེ་འགྲེལ་བཤད་གནང་གི་ཡོད་རེད་ཟེར་ན། དངུལ་དང་དངོས་པོ་གི་གང་ལྟར་བུ་ལོན་ལེན་ནས་ཨ་ནི་བུ་ལོན་དེ་གས་དེ་ཕར་གསབ་མ་ཐུབ་པ། ད་ག་ནང་བཞིན་སྤྱི་དང་སྒེར་གྱི་ཐོག་ནས་བུ་ལོན་གཡར་བ་དེ་གས་དེ་དུས་ཐོག་ལ་ཡང་ཕར་སྒྲུབ་ཡས་ཀྱི་འགན་མ་ཁུར་བ། འོ་དེ་ལ་ཡང་ནི་བུ་ལོན་བསྒྲུབ་བྱ་མ་ཐུབ་པ་མ་ཡིན་པ། བུ་ལོན་བསྒྲུབ་བྱ་ལ་ཕུང་རྒྱུ་དེ་འདྲའི་མི་ཡིན་པས་ན་བསྒྲུབ་རྒྱུ་ཡོད་མ་རེད་གསུངས། ཨ་ནི་ཁྲིམས་ཁང་ནས་ནག་ཉེས་ཕོག་པ་མ་ཡིན་པ། ཨ་ནི་ཁྲིམས་ཁང་ནས་ནག་ཉེས་ད་ཀི་རི་མི་ནལ་ཀེ་སི་ཟེར་འདུག་དཔེར་ན་འོ་དེ་འདྲའི་ནག་ཉེས་ཕོག་ཡོད་ན་དེ་འོས་གི་ཡོད་མ་རེད། ད་ག་འདྲའི་སྲིད་སྐྱོང་དང་སྤྱི་འཐུས་ལ་ཡང་འོས་གི་ཡོད་མ་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ལ་འོས་ཤོག་བླུགས་ཆོག་གི་རེད། ཡིན་ན་ལས་བྱེད་དེ་འོས་ཤོག་བླུགས་བྱས་ཁོ་རང་སྤྱི་འཐུས་ནང་ལ་ཡང་བསྡད་ཀྱི་ཡིན་ཟེར་ལབ་ཀྱི་ཡོད་ན་ཨ་ནི་མར་དགོངས་པ་ཞུ་དགོས་པ་རེད། བྱས་ཙང་མང་པོ་ཅིག་གིས་ཨ་ནི་གཞུང་གི་ལས་བྱེད་མ་ཡིན་པ་ཟེར་ལབ་ཀྱི་འདུག་གཞུང་གི་ལས་བྱེད་དེ་ལ་འོས་ཤོག་བླུགས་ན་འགྲིག་གི་ཡོད་མ་རེད་བསམ་པའི་ཚོར་སྣང་ཅིག་འདུག་པ་རེད། དེ་དེ་འདྲ་མ་རེད། འོས་ཤོག་བླུགས་པ་ཡིན་ན་གཞུང་གི་ལས་བྱེད་མ་ཡིན་པ་ཟེར་ཏེ་སྤྱི་འཐུས་ཅིག་ཡིན་ན་གཞུང་གི་ལས་བྱེད་ཡིན་རྒྱུ་ཅིག་སྤྱི་འཐུས་ནང་ལ་བསྡད་ཆོག་པ་ག་ལ་ཁོང་གཞུང་གི་སྤྱི་འཐུས་དང་བྱས་གཞུང་གི་ལས་བྱེད་དང་དེ་གཉིས་ཀ་བྱེད་ས་ཡོད་མ་རེད། བྱས་ཙང་གཞུང་གི་ལས་བྱེད་ཀྱི་དགོངས་པ་ཞུ་དགོས་རེད་ཟེར་འདི་ཆགས་ཡོད་རེད། ད་ག་ནང་བཞིན་བོད་མིའི་ཁེ་ཕན་ལ་གནོད་ཀྱི་རྒྱལ་ཁབ་གཞན་པ་གི་ལས་ཀ་བྱེད་ཀྱི་ཡོད་ན་འདི་སྤྱི་འཐུས་ལ་འོས་དགོས་ཡོད་མ་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་འོས་བསྡུའི་ཁྲིམས་ལུགས་དང་འདི་གས་དེ་ཨ་ནི་ཁྲིམས་སྲུང་ཁྲིམས་ནས་འདི་གས་དེ་ཡང་གང་ལྟར་སྒྲིག་མ་སྲུང་གི་དེ་འདྲ་ཡིན་ན། སྤྱི་འཐུས་ནང་ལ་འོས་དགོས་ཡོད་མ་རེད། དེ་དེ་བཞིན་གྱི་སྲིད་སྐྱོང་ལ་འོས་དགོས་ཡོད་མ་རེད། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པ་བྱས། ད་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པ་ཟེར་དེ་ག་རེ་ག་རེ་ཆགས་ཡོད་རེད། བཅའ་ཁྲིམས་འདི་ནང་ལོགས་ལ་ཡང་ད་གང་དེ་གོང་དུ་བཀུར་བ་རེད། ཨ་ནི་བོད་མིའི་མཚོན་རྟགས་དང་། བླང་དོར་གྱི་བཀའ་སློབ་ཞུ་ས་རེད་བ། ད་གང་ལྟར་འདི་གས་འདི་ཆ་ཚང་བ་ཅིག་སྐྱབས་མགོན་རིན་པོ་ཆེ། ད་གི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་དང་འགལ་བ། ད་གང་ལྟར་འདི་གས་འདི་ཚང་མ་བཅའ་ཁྲིམས་ལ་ཡིད་ཆེས་འདི་གས་དང་འགལ་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དང་འགལ་བ་དང་དེ་འདྲའི་གནད་དོན་ཆགས་ནས་བཅའ་ཁྲིམས་ལ་ཡིད་ཆེས་མེད་པ་ཆགས་ནས་བཅའ་ཁྲིམས་འདི་ནང་ལོགས་ལ་ད་གང་ལྟར་མཚོན་རྟགས་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད་ང་ཚོས། འོ་ད་དེ་འདྲའི་ལ་སོགས་ཀྱིས་ད་བཅའ་ཁྲིམས་ལ་ཡིད་ཆེས་མེད་པའི་གི་ད་ལས་ཀ་དང་བཅའ་ཁྲིམས་དང་འགལ་བའི་གི་ལས་ཀ་བྱེད་མཁན་དེ་འདྲའི་ཡིན་པ་ཡིན་ན་འོས་དགོས་ཡོད་མ་རེད་གསུངས་པ་རེད། བྱས་ཙང་དེ་སྤྱི་འཐུས་ལ་ད་ག་རེད་ན་ད་ག་ནང་བཞིན་སྲིད་སྐྱོང་ལ་དེ་དེ་བཞིན་གྱི་ད་ག་གཅིག་པ་ཆགས་ཡོད་རེད། ད་སྲིད་སྐྱོང་གི་ཐོག་འདི་ལ་ཡང་ག་རེ་འོས་ཆོས་དེ་ནང་ལོགས་ལ་ག་རེ་ཡོད་ཟེར་ན་ལོ་དེ་ཁྱད་པར་ཅན་རེད། སྲིད་སྐྱོང་ཆགས་པ་བྱས་པ་ལ་ཡང་ལོ་35ལོངས་དགོས་པ་རེད། སྤྱི་འཐུས་ལ་ལོ་25རེད། སྤྱི་འཐུས་འདི་ལ་ཡང་ག་ཚོད་སྲིད་སྐྱོང་ལ་ལོ་35། ད་ག་ནང་བཞིན་གྱི་སྲིད་སྐྱོང་དུས་ཡུན་གཉིས་བསྟུད་མར་བྱས་ན་སྲིད་སྐྱོང་ཆགས་ཡ་ཡོད་མ་རེད། བཀའ་བློན་གཉིས་དུས་ཡུན་གཉིས་བསྟུད་མར་བྱས་ཡོད་ན་བཀའ་བློན་གྱི་སྲིད་སྐྱོང་ནང་ལོགས་ལ་འོས་ཆོས་ནང་ལ་ཡང་བསྡད་ཆོག་གི་ཡོད་མ་རེད། དེ་ཅིག་གསར་པ་ཆགས་བསྡད་ཡོད་རེད། ཡུན་ཚད་གཉིས་བསྟུད་མར་དངོས་གནས་སྲིད་སྐྱོང་ངམ་བཀའ་བློན་གྱི་ལས་ཁུར་བྱས་པ་མ་ཡིན་པ་ཟེར་བ་རེད། ད་ག་ནང་བཞིན་གྱི་བཅའ་ཁྲིམས་དོན་ཚན་29པའི་ནང་གསེས་གསུམ་པ་གི་ཀ་བའི་ནང་ལོགས་ལ་ཡང་། སྲིད་སྐྱོང་འཕོ་འགྱུར་བཏང་བ་མ་ཡིན་པ། ད་ལྟའི་ཆ་ལ་དེ་འདྲའི་བྱུང་ཡོད་མ་རེད། དཔེར་ན་མ་འོངས་པ་ཡིན་པ་ཡིན་ན་དེ་འདྲའི་བྱུང་བ་ཡིན་ན་འཕོ་འགྱུར་བཏང་བ་དེ་སྲིད་སྐྱོང་གིས་མ་འོས་བྱས་ཏེ་འཕོ་འགྱུར་བཏང་བ་ལ་སོགས་པ། ད་ནི་སྲིད་སྐྱོང་གི་ལས་དོན་དེ་གྲ་མ་འགྲིག་པའི་གྲོས་ཚོགས་ནང་ལོགས་ནས་ཡང་ད་གང་ལྟར་འཕོ་འགྱུར་བཏང་བ་དེ་འདྲའི་བྱུང་བ་ཡིན་ན་ཁོ་ཡང་བསྐྱར་སྲིད་སྐྱོང་ནང་ལ་འོས་དགོས་ཡོད་མ་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་ཡང་མ་འོས་པ། སྤྱི་འཐུས་གྲོས་ཚོགས་ཀྱི་གསུམ་ཆ་གཉིས་ཀྱིས་ཨ་ནི་མ་འོས་པ་དེ་འདྲས་བཏོན་པ་ཡིན་ན། འོས་གཞི་ནང་ནས་མ་འོས་པ་ཅིག་ཀྱང་ཐག་གཅོད་བྱེད་ཆོག་ཅིག་ཨ་ནི་ཡང་སྲིད་སྐྱོང་གི་འོས་གཞི་ནང་ནས་ཡང་བསྐྱར་ནང་གསལ་ཡོད་མ་རེད། འོ་འདི་གས་དེ་ད་ད་ལྟ་ཆ་རྐྱེན་དེ་ཆགས་ཡོད་རེད། བྱས་ཙང་འདི་ད་འདི་གས་དེ་ཆ་རྐྱེན་འདི་གས་དེ་ཨ་ནི་ཚད་དང་ལྡན་པ་དང་ཨ་ནི་བོད་བསྟན་པ་ཆབ་སྲིད། ཨ་ནི་བོད་ཀྱི་གང་ལྟར་ད་ལྟའི་གི་གནས་སྟངས་ཛ་དྲག་གི་གནས་སྟངས་འདི་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ། ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཐབས། བོད་གཞིས་བྱེས་གཉིས་ཀྱི་དཀའ་ངལ་འདི་གྱད་དེ་སེལ་མཁན། འོ་ད་དེ་འདྲའི་གི་ཨ་ནི་སྲིད་སྐྱོང་དང་ཨ་ནི་དེ་འདྲའི་གི་ཨ་ནི་སྤྱི་འཐུས་ཨ་ནི་འདེམས་ཐོན་བྱེད་ཡས་ལ་ཡང་མི་མང་ལ་འགན་ཆ་ཚང་བ་ཞིག་གནང་ཡོད་རེད། འདི་ད་ལྟའི་གཟབ་གཟབ་བྱས་ང་ཚོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ལས་འགན་མ་འགྲུབ་པ་དེ་བསྐོས་པའི་མི་དེ་མ་རེད། ལས་འགན་མ་འགྲུབ་པ་དེ་ང་ཚོ་མང་ཚོགས་ཆགས་ཡོད་རེད། ཨ་ནི་མང་ཚོགས་ནས་ཡང་ན་བསྐོས་ཕྱོགས་དེ་གི་ཡག་པོ་མ་བྱས་པ་ཡིན་ན། ཨ་ནི་ནོར་འཁྲུལ་དེ་མང་ཚོགས་རང་ཆགས་ཡོད་རེད་མ་གཏོགས་མི་དེ་ཆགས་ཡོད་མ་རེད། འོ་དེ་ཡིན་དུས་སྐབས་ལ་ཡང་ད་དེ་ནོར་བ་དང་དེ་འདྲའི་ག་ཚོད་རེད། འགན་འཁྱེར་མ་ཐུབ་པ་དང་། འགན་འཁྱེར་བ་དེ་འགན་འཁུར་དེ་དཔེ་དེ་ག་ཚོད་རེད། ལས་དོན་སྒང་ལ་ཡང་ཤུགས་རྒྱག་མ་ཐུབ་པ་ལ་སོགས་པ། སྒྲིག་འཛུགས་ལས་གང་ཅིའི་ཐོག་ལ་ཡང་སྲ་ཏག་ཏག་མ་བྱུང་བ་ལ་སོགས་པ། འཐུས་ཤོར་བཏང་མཁན་ལ་སོགས་པ། དེ་འདྲའི་རིགས་དེ་ཨ་ནི་ཡང་བསྐོ་བཞག་བྱས་པ་ཡིན་ན་ཨ་ནི་བསྐོ་བཞག་བྱེད་མཁན་ང་རང་ཚོ་མི་མང་ཆགས་ཡོད་རེད། མི་མང་གི་ལས་འགན་མ་འགྲུབ་ལ་བརྩི་ཡོང་གི་རེད། འོ་འདི་ད་ཞེ་པོ་ཅིག་གནད་འགག་ཡིན་པའི་གི་ཆ་ནས་ཡང་། ང་རང་ཚོ་ངོས་ནས་ཡང་གཟབ་གཟབ་གནང་དགོས་དེ་གལ་ཆེ་ཤོས་དེ་གཅིག་དེ་རེད་ཟེར་བྱས་གཅིག་ངོ་སྤྲོད་ཞུས། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་སྲུང་དགོས། འོས་བསྡུའི་གི་ཁྲིམས་དང་སྒྲིག་གཞི་ཟེར་དེ་ཞེ་པོ་ཅིག་གནད་འགག་རེད། འོས་བསྡུ་ནང་ལོགས་ལ་ཡང་བར་ལམ་ང་ཚོའི་གི་དཔེར་ན་སྒྲིག་གཞི་འདི་ཚོ་ནང་ལོགས་ལ་ཡང་བསམ་ཚུལ་བསྐྱར་བཅོས་དེ་འདྲ་ཕྱིན་ཡོད་རེད། ཁ་ཤས་ཀྱིས་སྒྲིག་གཞི་ནང་ལོགས་ལ་ཡང་ལམ་སྟོན་གནང་བ་ནང་བཞིན་དབུས་འོས་བསྡུ་ལས་ཁུངས་ལ་ཡང་ལམ་སྟོན་གནང་དགོས་དེ་འདྲ་ཡོད་རེད། དབུས་འོས་བསྡུ་ལས་ཁུངས་ལ་ཡང་སྒྲིག་གཞི་འདི་ཚོ་དང་འགལ་བ་ཡིན་ན་ཆད་པ་ཉེས་པ་དེ་འདྲ་ཡིན་ན་ཟེར་ནས་ང་ཚོས་ལམ་སྟོན་ཞུས་བཞག་པ་དེ་འདྲ་ཡོད་རེད། འདི་རིགས་འདི་ད་ལོ་གསར་པ་རེད། དེ་སྔ་མེད་པ་ཅིག་གསར་དུ་བྱུང་ཡོད་དུས་ག་ལ་ཡང་ཨ་ནི་འདི་རིགས་འདི་ཡང་གོ་བ་ལེན་ཕྱོགས་རེད། ད་ག་ནང་བཞིན་ཡང་དེ་གས་དེ་ཡང་ཏག་ཏག་ཅིག་ལག་ལེན་འཁེལ་ཐུབ་དང་མ་ཐུབ་དེ་འདྲས་ཀྱི་གནད་དོན་དེ་འདྲས་ཡོད་སྲིད་པ་ཅིག་རེད། ཡིན་ན་ཡང་དབུས་འོས་བསྡུ་ལས་ཁུངས་ནས་མར་ལམ་སྟོན་དེ་གས་དེ་ག་རེ་བྱས་ནས་གནང་གི་ཡོད་རེད་ཟེར་ན། ང་རང་ཚོ་གི་འོས་བསྡུ་འདི་ལ་ཡང་འཛམ་བུ་གླིང་ནང་ལོགས་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་རེད། ལྷག་པར་དུ་ཡུ་རོབ་དང་ཨ་མེ་རི་ཀ། ཨ་ནི་ཁོང་ཚོའི་ཐོག་ནས་ཆེད་དུ་འགྲོ་སོང་དང་ཚོགས་པ་འདི་འདྲ་བཙུགས་བྱས། ཨ་ནི་ང་ཚོའི་གི་འོས་བསྡུ་སྲིད་སྐྱོང་གི་འོས་བསྡུ་དང་སྤྱི་འཐུས་ཀྱི་འོས་བསྡུ་འདི་གས་དེ་ཡང་ཨ་ནི་ག་འདྲས་བྱེད་ཀྱི་འདུག་མང་གཙོ་དང་མཐུན་པ་རེད་འདུག་ག་འདྲས་འདུག་དེ་སྔ་ཡིན་པ་ཡིན་ན་ཡང་2011་སྐབས་ལ་ཡང་རྟོག་ཞིབ་ཚོགས་ཆུང་ཟུར་དུ་ཕེབས་ཡོད་རེད། ད་ལོ་ཡིན་པ་ཡིན་ན་དེ་དེ་བཞིན་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ང་རང་ཚོ་གི་འོས་བསྡུའི་སྒྲིག་གཞི་དང་དེ་གས་དེ་ཡིན་པ་ཡིན་ན་ཡང་ཚད་དང་མ་སོང་ག་བ་གང་འཚམ་ཅིག་ཡང་མཐོ་པོ་ཡོང་ཐུབ་ཡ་ལ་ཡང་དགོངས་པ་བཞེས་བྱས་ལམ་སྟོན་དང་དེ་གས་དེ་གནང་ཡོད་པ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་དེ་གས་དེ་ལས་ཕྱིའི་རྒྱལ་ཁབ་དེ་ཚོ་གིས་ག་རེ་བྱས་ནས་ཐུགས་སྣང་བྱེད་ཀྱི་ཡོད་རེད། ཁོང་ཚོ་ལ་ག་རེ་འགན་ཡོད་རེད། ང་ཚོ་གི་དེ། ཁོང་རྣམ་པ་ཚོའི་ངོས་ནས་ཡང་སྐྱབས་མགོན་རིན་པོ་ཆེ་གིས་ལོ་60་ཙམ་ཅིག་དཀའ་ལས་བསྐྱོན་བྱས། མང་གཙོ་མར་གསོལ་རས་གནང་བ་ཙམ་མིན་པའི་མང་གཙོ་དེ་སྤུ་གུ་ཆུང་ཆུང་ཕ་མས་ཀྱིས་གསོ་སྐྱོང་གནང་བ་ནང་བཞིན་གྱི་གནང་ནས། ཨ་ནི་ཧ་ཏག་ཏག་ཅིག་ཕར་མང་ཚོགས་ཀྱི་འོས་བསྡུ་བྱེད་པའི་འགོ་འཛིན་ལ་ཡང་རྩིས་ལེན་དང་མ་སོང་ན་གནང་ཡོད་དུས། ད་འདི་རྩིས་སྤྲོད་གནང་ཡས་ཀྱི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་ད་འཛམ་བུ་གླིང་ལ་མཚན་སྙན་གྲགས་ཐོག་ལ་ད་ང་རང་ཚོ་ཞུ་དགོས་ཡོད་མ་རེད། ད་དེ་ཡོངས་གྲགས། ཁོང་གིས་ཨ་ནི་སྐུ་ངལ་འཛེམས་མེད་ཐོག་ལ་ཡང་ཨ་ནི་ད་ལྟའི་ཆ་ལ་ཡང་བོད་པའི་གི་ཆོས་དང་རིག་གཞུང་། ད་ག་ནང་བཞིན་གྱི་ཨ་ནི་སྒྲིག་འཛུགས་དེ་ཡང་ཨ་ནི་མང་གཙོའི་ལམ་ལུགས་དང་མཐུན་པའི་གི་ད་ག་འདྲས་ཅིག་ག་འདྲས་ཡོད་འགྲོ་ཟེར་འདིའི་ཐོག་ནས་རྟོག་ཞིབ་གནང་གི་ཡོད་རེད། དེ་ཡིན་དུས་ག་ལ་ཡང་ཨ་ནི་སྒྲིག་གཞི་དེ་ཚོ་ལ་ཡིན་པ་ཡིན་ན་ཡང་མང་གཙོའི་གི་ལུགས་དང་མཐུན་པའི་གི་ཨ་ནི་ང་ཚོས་གང་ལ་གང་འཚམ་ཅིག་ཡང་བཟོ་ཡས་དེ་གནད་འགག་ཆགས་ཡོད་རེད། ཡིན་ནའི་མང་གཙོའི་རྒྱལ་ཁབ་ནང་ལ་ཡང་ཡོད་བསྡད་པ་ནང་བཞིན་གྱི་ཆ་ཚང་བ་ཅིག་ང་ཚོ་འདི་ལ་ཡོད་རེད་ཟེར་ན་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡང་མང་པོ་ཅིག་སྲིད་དོན་ཚོགས་པ་སོ་སོའི་གཞུང་ཟིན་བསྡད་ཡོད་རེད། ང་ཚོ་འདི་མ་རེད། ཁ་ཁ་རེད་བསྡད་ན། དེ་ཡིན་དུས་མཚམས་རེ་མཚམས་རེ་ང་ཚོས་སྲིད་དོན་ཚོགས་པ་གི་ཨ་ནི་ལྟ་བ་ལངས་ཕྱོགས་དེ་ཚོ་འཁྱེར་བྱས་ཨ་ནི་དེའི་སྦུག་ལ་ཡང་ཚང་བྱས་ད་ག་ད་དེ་འདྲས་ཀྱི་ལམ་ལུགས་ལ་མ་སོང་ན་མེད་པ་དེ་ལམ་ལུགས་བཟོ་ཐུབ་པའི་འབད་བརྩོན་བྱེད་ཡ་ལ་སོགས་པ། ད་སྲིད་དོན་ཚོགས་པ་གི་གཞུང་ཟིན་གྱི་ཡོད་པ་གི་ལྟ་བ་དེ་འདྲས་འཁྱེར་ཡོང་བྱས་དེ་ཚོ་ཚང་མ་གཞི་རྟེན་གལ་མེད་པ་ཅིག་ལ་ཡང་ད་ད་རག་སི་ཆུང་རྒྱག་རེད་མ་གཏོགས་དེ་དགེ་མཚན་ཡོད་མ་རེད། བྱས་ཙང་ང་རང་ཚོ་རང་ནས་དེ་སྔ་ནས་གཏན་འབེབས་བྱས་པའི་གི་ཡོང་ཁུངས་ཡོང་སྟངས་འདི་གས་དེ་འདི་ནི་ཚགས་ཚུད་པ་ལ་ཡང་འབད་བརྩོན་བྱེད་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ཕྱིའི་རྒྱལ་ཁབ་ཚོས་ཐུགས་སྣང་ཞེ་པོ་ཅིག་གནང་གི་ཡོད་ཙང་ཨ་ནི་སྒྲིག་གཞི་ལམ་སྟོན་དེ་ཚོ་ལ་ཡང་བསྐྱར་བཅོས་གནང་ཡོད་རེད། ད་ག་ནང་བཞིན་གསར་པ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ད་ལྟའི་གི་ལས་ཐོག་སྲིད་སྐྱོང་རེད། དེ་དེ་བཞིན་བཀའ་བློན་རྣམ་པ་སྤྱི་འཐུས་སུ་འདྲ་ཞིག་ཡིན་པ་ཡིན་ན་འོས་གཞི་ནང་ལ་ཡང་བཞེངས་ཡས་ཀྱི་ཐུགས་འདོད་ཡོད་པ་ཡིན་ན། ཨ་ནི་གཞུང་འབྲེལ་མ་ཡིན་པ་དང་སྒྲིག་འཛུགས་དེ་འདྲས་ཀྱི་འོས་བསྡུ་དང་འབྲེལ་བའི་གི་ཨ་ནི་བགྲོ་གླེང་ཚོགས་འདུ་རེད། དེ་འདྲས་ཀྱི་རིགས་ནང་ལ་ཡང་གཞུང་འབྲེལ་གྱི་ངོ་བོའི་ཐོག་ནས་ཆིབས་བསྒྱུར་གནང་ན་འགྲིག་གི་མ་རེད་ད། ད་ག་ནང་བཞིན་གཞུང་གི་དངུལ་དང་དངོས་པོ་ལ་སོགས་པ་བེད་སྤྱོད་བཏང་ཆོག་གི་མ་རེད། གཞུང་གི་ལས་བྱེད་ལ་བེད་སྤྱོད་བཏང་ཆོག་གི་མ་རེད་ད། ད་ནང་བཞིན་གཞུང་དོན་ཕྱོགས་བསྐྱོད་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་འོས་བསྡུ་དང་འབྲེལ་བའི་གི་གཏམ་བཤད་རིགས་བྱེད་ཆོག་གི་མ་རེད། ཨ་ནི་འོས་བསྡུ་དང་འབྲེལ་བའི་གཏམ་བཤད་བྱེད་ཆོག་གི་མ་རེད་ཟེར་དུས་གསལ་ཁ་ག་རེ་སྟོན་དགོས་རེད། འོས་བསྡུ་ལས་ཁུངས་ལ་ལས་འགན་ཡོད་པའི་ཆ་ནས་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ལ་ཡང་འོས་བསྡུ་དང་འབྲེལ་བའི་གཏམ་བཤད་བྱེད་མི་ཆོག་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གཞུང་འབྲེལ་ཕྱོགས་བསྐྱོད་གནང་བའི་སྐབས་ལ་ལས་དོན་ཁོ་རང་དང་འབྲེལ་བའི་གཏམ་བཤད་མ་གཏོགས། ཨ་ནི་སོ་སོ་གི་ལས་དོན་བྱས་འབྲས་དང་མ་འོངས་བྱ་འཆར་ལ་སོགས་པ་འོ་དེ་གས་དེ་འོས་བསྡུ་དང་ཐད་ཀར་འབྲེལ་བ་ཆགས་ཡོད་ཙང་དེ་རེད་དེ་གཏམ་བཤད་གནང་ན་འགྲིག་གི་མ་རེད་ཟེར་བྱས་འདུག་སེ་བཀག་ཡོད། ལམ་སྟོན་འདུག་སེ་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་སྒྲིག་གཞི་24་ནང་གསེས་དགུ་པ་ནང་ལོགས་ནས་ཡང་ སྒྲིག་གཞི་ནང་ལོགས་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ག་དུས་ཡིན་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་འགྲོ་གྲོན་བཏང་ཡས་ཀྱི་འགྲོ་སོང་དེ་ཚོ་ཚད་གཞི་གཏན་འབེབས་བྱེད་ཞོར་རྩིས་ཁྲ་འབུལ་ཕྱོགས་དང་དྲིལ་བསྒྲགས་བྱེད་ཡས་དེ་ཚོ་ལམ་སྟོན་བྱེད་དགོས་རེད་གསུངས་ཡོད་རེད། འོ་ད་དེ་ནང་བཞིན་གྱི་ཨ་ནི་གང་ཐུབ་ཅི་ཐུབ་ང་ཚོས་འབད་བརྩོན་ཞུས་བྱས། སྲིད་སྐྱོང་ལ་ཡང་སྒོར་མོ་80000། སྤྱི་འཐུས་བྱེ་བྲག་པ་ལ་ཡང་སྒོར་མོ་300000་འདུག་ཟེར་གྱི་ཚད་གཞི་གཏན་འབེབས་བྱས་པ་རེད། ཡིན་གཅིག་མིན་གཅིག་འགྲོ་སོང་བཏང་དགོས་མིན་གྱི་ཁྱབ་པ་ཡོད་པ་རེད། ཡིན་ན་མང་གཙོའི་གི་ལམ་ལུགས་ཐོག་ལ་ཡང་དེ་ཚོ་གཏན་འབེབས་གནང་དགོས་པ་རེད། ཕྱི་གསལ་ནང་གསལ་བཟོ་དགོས་པ་རེད། འདི་གས་དེ་ཡང་ང་ཚོའི་གི་འོས་བསྡུ་འདི་ནང་ལ་ཡོད་ད་ཟེར་བྱས་བྱས། མཚོན་དོན་གྱི་ཚུལ་དུ་རེད། ཡང་ཡོད་པ་ཙམ་མ་རེད། འདི་ལ་འགལ་བ་ཡིན་ན་ཁོ་རང་ཁོ་རང་གི་བོད་མི་ཆད་པ་ཉེས་པ་རེད་བ། ཡིན་ན་ཡིན་གཅིག་མིན་གཅིག་འདི་འགྲོ་སོང་བཏང་བྱས་ཨ་ནི་འོས་བསྡུ་གི་རྒྱལ་ཁ་ཐོབ་མཁན་འདི་མ་རེད། དེ་སྔ་ཡིན་ན་ང་ཚོ་འགྲོ་སོང་གི་ཐོག་ལ་བཀའ་མོལ་ཡོད་མ་རེད། སྔས་མ་དུ་བ་ཡིན་པ་འདི་ཡོད་མ་རེད། སྔས་མ་དུ་བ་ལ་ཡིན་པ་ཡིན་ན་ད་ག་རེ་ཡོད་རེད་བ། ཨ་ནི། ཚོགས་པ་སོ་སོ་དང་ཆོལ་ཁ་སོ་སོའི་ངོས་ནས་འོས་གཞི་དེ་འདྲས་མིང་འཛུགས་བྱས་བྱས་ད་དེ་འདྲས་དེ་དུས་སྐབས་ལ་ཡང་ག་རེ་ཡོད་རེད། ཨ་ནི་ཡང་འདི་གནང་མཁན་གྱི་ཕྱག་ལས་གནང་ཡས་དང་དེ་སྤྱི་འཐུས་དང་དེ་ཚོའི་ནང་ཞུགས་མཁན་ཞེ་དྲག་ཉུང་ཉུང་ཆགས་ཡོད་རེད། ད་དེ་འདྲས་ཁ་སང་ཡང་དཀའ་ངལ་དེ་ཡོད་མ་རེད། དཀའ་ངལ་དེ་མེད་དུས་སྐབས་ལ་ཡང་ད་ཡང་དྲིལ་བསྒྲགས་དང་དེ་ཚོ་དེང་དུས་དང་མཐུན་པའི་བྱེད་དགོས་དུས་སྐབས་ལ་ཡང་ཨ་ནི་འགྲོ་སོང་གི་ཚད་གཞི་གཏན་འབེབས་བྱེད་ཡས་དེ་གནད་འགག་ཐུག་ས་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་དེ་ནས་ད། འགྲོ་གྲོན་དེ་ཚོ་འགལ་བ་ཡིན་ན་ཆད་པ་ཉེས་པ་ཕོག་ཡོད་རེད་ཟེར་བ། དྲིལ་བསྒྲགས་དེ་ཚོ་ལས་འགུལ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་པ། ཨ་ནི་དེ་ནས་འགྲོ་སོང་བཏང་དུས་ཡིན་ན་རེད། དྲིལ་བསྒྲགས་བྱེད་དུས་ཨ་ནི་འོས་གཞི་ལངས་མཁན་དེ་ཚོ་གིས་ཨ་ནི་ཁོ་རང་གི་ཆོག་མཆན་ཞུས་བྱས་ཨ་ནི་དྲིལ་བསྒྲགས་བྱེད་ཡ་ལ་སོགས་པ། ཆོག་མཆན་མེད་ན་དྲིལ་བསྒྲགས་གང་བྱུང་མང་བྱུང་བྱས་ན་འགྲིག་གི་མེད་པ། ད་ག་ནང་བཞིན་གྱི་ནི་བོད་མི་སྤྱི་ལ་ཁྱབ་པའི་གི་བདག་དབང་སྐྱབས་མགོན་རིན་པོ་ཆེ་སྐུ་དབང་དང་བོད་ཀྱི་རྒྱལ་དར་དང་རྒྱལ་དར་ས་བཀྲ་ལ་སོགས་པ་འདི་ཚོ་འོས་བསྡུ་གི་མཚོན་དོན་ཚུལ་དུ་དང་སོ་སོ་ལ་འོས་བསྡུ་རྒྱལ་ཁ་རག་པའི་ཆེད་དུ་ལ་ཡང་འདི་ཚོ་བེད་སྤྱོད་བཏང་ན་འགྲིག་གི་མ་རེད་ད། དངོས་སུ་ཡིན་ནི་འདི་རེད་འདི་རྒྱལ་ཁ་ཐོབ་ཡ་ལ་བེད་སྤྱོད་བཏང་ན་འགྲིག་གི་མ་རེད། ཡིན་པ་ཡིན་ན་སོ་སོའི་གི་བྱུང་རིམ་ནང་ལོགས་ལ་ཡང་དེ་སྔ་བྱུང་རིམ་ནང་ལོགས་ལ་ཁོ་འདྲའི་གི་པར་དང་འདི་འདྲ་ཡོད་པ་ཡིན་ན་འདི་དམིགས་བསལ་གྱི་དེ་ནང་ལ་བརྩི་གི་ཡོད་མ་རེད། ཨ་ནི་ཆོག་མཆན་དང་བཀའ་འཁྲོལ་དེ་ཚོ་མེད་པ་ཡིན་ན་ཨ་ནི་འགྲོ་སོང་གང་བྱུང་མང་བྱུང་བཏང་ན་འགྲིག་གི་མ་རེད་ད་ཟེར་གྱི་དེ་ཚོ་བཀག་ཡོད་རེད། ད་ག་ནང་བཞིན་འགྲོ་སོང་མེད་པའི་རྒྱབ་སྐྱོར་དང་དེ་འདྲའི་རིགས་དེ་ཡོད་པ་ཡིན་ན་ཨ་ནི་དེ་འདིའི་ནང་ལོགས་ལ་ཡང་ཚད་འཛིན་བྱས་པའི་གི་ཨ་ནི་འགྲོ་སོང་དང་དེ་ཚོའི་ནང་ལོགས་ལ་བརྩི་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ས་གནས་ས་ཐོག་ལ་ཡིན་པ་ཡིན་ན་དོ་བདག་སོ་སོ་འོས་གཞི་ལ་ཡང་བཞེངས་མཁན་ཚོ་གིས་ཨ་ནི་ཁྱབ་བསྒྲགས་བྱས་ལ་སོགས་པ་དེ་ཚོ་ཨ་ནི་ཕ་ག་ས་གནས་ས་ཐོག་གི་འོས་བསྡུ་འགན་འཛིན་ལ་ཡང་འོས་བསྡུ་ལས་ཁུངས་ལ་ཡང་སྙན་སེང་ཞུ་དགོས་ད། ག་རེ་ཟེར་ན། ད་དོ་བ་ད་དེ་འདྲས་མ་རེད། རྒྱ་གར་ནང་ལོགས་ལ་ཡང་འོས་བསྡུ་འགན་འཛིན་དེ་དང་ཨ་ནི་ས་གནས་འགོ་འཛིན་གཉིས་གཅིག་ལྕོགས་ཆགས་ཡོད་རེད། ད་ག་ནང་བཞིན་དེ་ལ་ཡང་ཕྱིའི་རྒྱལ་ཁབ་ལ་ཡང་སྐུ་ཚབ་དོན་གཅོད་དང་ས་གནས་འོས་བསྡུ་འགན་འཛིན་གཅིག་ལྕོགས་ཆགས་ཡོད་རེད། ཨ་ནི་རྒྱ་གར་ནང་ལ་ཡང་ས་གནས་འགོ་འཛིན་དེ་ཨ་ནི་ས་གནས་ཁུལ་གྱི་ཨ་ནི་ས་ཁུལ་ཁུལ་གྱི་བདེ་འཇགས་དང་དེ་ཚོ་ཐུགས་འགན་དེ་ས་གནས་འགོ་འཛིན་ལ་ཡོད་ཡིན་དུས་ཨ་ནི་སྙན་སེང་དེ་ཚོ་ཞུ་དགོས་ད། འོ་འདི་འདྲས་ཀྱི་ལས་འདི་གས་འདི་ཕར་སྒྲིག་གཞི་ག་ཚོད་རེད། ལམ་སྟོན་འདི་ཚོ་ནང་ལ་ཡང་གཏན་འབེབས་འདུག་བྱས་བསྡད་ཡོད་རེད། དེ་ཚོ་གཏན་འབེབས་བྱས་པ་ནང་བཞིན་གྱི་ད་གང་ལྟར་འོས་གཞི་ནང་ལ་བཞེངས་མཁན་ཚོ་ཡིན་ནའང་ད་ག་རང་འགན་འཁྱེར་གནང་དགོས་པ་རེད། ད་ག་ནང་བཞིན་གྱི་འོས་འཕེན་པ། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ན་དེ་གས་དེ་ཕར་འགན་འཁུར་གནང་དགོས་པ་རེད། དེ་གས་དེ་ལ་ཡང་བརྩི་སྲུང་གནང་དགོས་པ་རེད། ཨ་ནི་ད་ལྟའི་ཆ་ནས་ཡང་གོང་དུ་ཞུས་ནང་བཞིན་སྒྲིག་གཞི་ལམ་སྟོན་ད་ལོ་གསར་པ་དེ་གས་དེ་ཨ་ནི་མང་གཙོའི་ལམ་ལུགས་ལ་མཐུན་པའི་ཐོག་ནས་གཏན་འབེབས་བྱས་ཡོད་པ་ཅིག་དང་། ཨ་ནི་མང་གཙོའི་ལམ་ལུགས་ལ་ཡོད་བསྡད་པའི་གི་ད་དེ་གས་དེ་ཆ་རྐྱེན་དེ་ཚོ་ཨ་ནི་ང་རང་ཚོ་འོས་བསྡུ་གི་ད་བྱེད་སྒོ་རྣམ་གཞག་དེ་གས་དེ་ནས་དེ་དེ་ཚོ་ལ་ཡིན་ན་ཆེ་མཐོང་། ཨ་ནི་ད་ག་ནང་བཞིན་མང་ཚོགས་ལ་ཡིན་པ་ཡིན་ན་དེ་ཚོ་གི་གོ་རྟོགས་དེ་ཚོ་ཡོང་ཡས་དེ་འདྲའི་གནད་དོན་མང་པོ་ཅིག་ཐོག་ལ་ཡང་དགོངས་པ་བཞེས་ཡོད་རེད། ད་ག་ནང་བཞིན་དེ་གས་དེ་ཡང་དངོས་ར་འཕྲོད་པ་དགོས་ཀྱི་རེད། གལ་སྲིད་སྐྱོན་བརྗོད་ཅིག་བྱས་པ་ཡིན་ན་བྱས་པ་ལ་ཡང་དངོས་ར་འཕྲོད་པའི་ཐོག་ལ་ཡང་ཨ་ནི་ས་གནས་ས་ཐོག་ལ་ཡོད་འོས་བསྡུ་ལས་ཁུངས་ལ་སྙན་སེང་ཞུ་ཐུབ་པ། ས་གནས་ས་ཐོག་འོས་བསྡུ་ལས་ཁུངས་ལ་ཡང་ཐུགས་ཐག་བཅད་པ་དེ་ལ་ཡང་བརྩི་བཀུར་མེད་ན་དབུས་འོས་བསྡུ་ལས་ཁུངས་ལ་འགྲོ་ས་ཡོད་བསྡད་པ། དབུས་འོས་བསྡུ་ལས་ཁུངས་ནས་ཡིན་པ་ཡིན་ན་དེ་གས་དེ་ཐག་གཅོད་གནང་པ་དེ་ལ་ཡང་མོས་མཐུན་མེད་ན་ཆེས་མཐོའི་ཁྲིམས་ཞིབ་ཁང་བར་དུ་འགྲོ་ས་ཡོད་པའི་ལམ་ཁ་དེ་ཡོད་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ང་རང་ཚོ་གི་ཁྲིམས་ཞིབ་ཁང་རེད། ཨ་ནི་འོས་བསྡུ་དང་འབྲེལ་བའི་གི་ཁྲིམས་ཞིབ་ཁྲིམས་མཐའ་མ་འགྲོ་ས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་དེ་ལས་འཕྲོས་པའི་ཨ་ནི་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་དེ་ཚོ་ནང་ལ་འགྲོ་ས་གི་ལམ་ཁ་དེ་ཡོད་མ་རེད། ད་ག་ནང་བཞིན་འདི་ནང་ནས་ཉེས་པ་ཆད་པ་ཉེས་པ་ཟེར་གི་འོས་ཤོག་འོས་གྲངས་དེ་འདྲ་རྩིས་མེད་བཏང་ཡས། འོས་འཕེན་ཡས་ཀྱི་ཐོབ་ཐང་། ད་ག་ནང་བཞིན་འོས་གཞི་ལ་ལངས་ཡས་ཀྱི་ཐོབ་ཐང་། འོ་འདི་ཚོ་འདི་གས་འདི་འོས་བསྡུ་ལས་ཁུངས་ལ་ཡང་འགན་དབང་ཆ་ཚང་ཡོད་པའི་ཆ་ནས་ཨ་ནི་ཆད་པ་ཉེས་པ་འདི་ཚོ་ཡོད་རེད་མ་གཏོགས་འདི་ལས་འཕྲོས་པའི་ཞིབ་ཕྲ་ཆད་པ་ཉེས་པ་བཏང་ས་ཡོད་མ་རེད། རང་དབང་ཡུལ་ལྗོངས་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཨ་ནི་དེ་ཁ་སང་བདེ་འཇགས། སྐོར་སྲུང་པ་ཡོད་རེད། གང་ཅི་འདི་ཚོ་རྩིས་སྤྲད་ཡོད་རེད། བཙོན་ཁང་ལ་བཏང་ཡ་ཡོད་རེད། ད་མི་འདྲ་མང་པོ་ཞེ་དྲག་ཡོད་རེད། ཡིན་ན་ང་ཚོའི་གི་དེ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་གི་ཐོག་ནས་ཡང་གནས་བབ་ཀྱི་ཆ་ནས་ཨ་ནི་འདི་གའི་ལག་ལེན་བསྟར་ས་མེད་དུས་གང་བསྟར་ཐུབ་པ་དེ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་འདི་གའི་དེ་གནད་དོན་ཐོག་ནས་ཡང་ཐག་གཅོད་བྱེད་ཡ་རེད་མ་དམིགས་བསལ་ཡོད་མ་རེད། བྱས་ཙང་འདི་གའི་དེ་ལ་ཡང་ཨ་ནི་མཐོང་ཆུང་བརྩི་བཀུར་མ་བྱས་འདི་བྱས་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། འདི་ང་རང་ཚོ་ལ་ཡང་ག་རེ་ཟེར་རེད་ཅིག་སོ་སོ་སོ་རྒྱ་གར་གྱི་སྐད་ལ་མ་སོང་སོ་སོ་སོའི་ཁ་ལག་ཟ་ས་དེ་ལ་ཡང་ཨ་ནི་སོ་སོ་གི་གཅིན་པ་བཏང་གི་ཡོད་རེད་ཟེར་ལ་སོགས་པ་འོ་འདི་ཚོ་ཆགས་ཡོད་པ་རེད། བྱས་ཙང་འདི་འགྲིག་གི་ཡོད་མ་རེད། དེ་འདྲའི་གི་གནད་དོན་གྱི་ཐོག་ལ་ཡང་སྒྲིག་གཞི་ལམ་སྟོན་གཏན་འབེབས་བྱེད་དགོས་ཀྱི་གནད་དོན་ཁ་ཤས་ཤིག་འདུག་སེ་མར་བྱས་ཡོད་རེད། འདི་གའི་དེ་ཡང་ད་ག་འདྲ་མང་ཚོགས་ངོས་ནས་ཡང་འདི་གའི་དེ་ཡང་འདི་ནས་མར་ད་ལྟ་དཔེར་ན་དེ་སུད་སིའི་ཁྱབ་ཁོངས་ལ་ཆ་བཞག་པ་ཡིན་ན། སྐུ་ངོ་ད་ལྟ་དོན་གཅོད་ནས་མར་འགྲེལ་བཤད་གནང་པ་ནང་བཞིན་གྱི་ད་ཞེ་དྲག་ཚགས་ཚུད་པོ་དང་ལམ་སྟོན་གོ་རྟོགས་སྤེལ་གནང་གི་འདུག་ཨ་ནི་དེ་རིང་དེ་གོ་སྐབས་དེ་བསྟུན་བྱས་ཡང་རྣམ་པ་ཚོ་ཐོག་ལ་ཡང་དེ་བཀའ་འདྲི་གནང་ཡས་ཀྱི་དུས་ཚོད་ཅིག་ཡོད་བསྡད་པ་ཅིག་ཆགས་ཡོད་པ་རེད། ཨ་ནི་རྒྱུན་ལྡན་གྱི་དེ་ས་གནས་འོས་བསྡུ་ཐོག་ལ་ཡང་ཐུགས་འགན་བཞེས་གནང་བྱས་ཨ་ནི་མར་དེ་ཡི་དེ་ལམ་སྟོན་གནང་གི་ཡོད་པ་ཡིན་དུས། དེ་ག་ཚོད་ཀྱི་སེམས་འཚབ་དང་དེ་འདྲའི་ད་གལ་མི་འདུག་དེ་ཡིན་པ་ཡིན་ན་མང་ཚོགས་ཐོག་ལ་ཡང་ཐུགས་འགན་དེ་ཆེ་ཙམ་བཞེས་དགོས་ཞེ་པོ་ཅིག་གནད་འགག་ཆགས་བསྡད་པ་རེད། དེ་གོང་དུ་ངས་འགྲེལ་བཤད་ཞུས་བསྡད་པ་འདི་ནང་ལོགས་ལ་ཡང་དགོངས་པ་བཞེས་གནང་བྱས་པ། ད་གང་ལྟར་གཟབ་གཟབ་ཞེ་པོ་ཅིག་གནང་མ་ཐུབ་པ་ཡིན་པ་ཡིན་ན། ལྷོད་ཡངས་ཅིག་ཤོར་བ་ཡིན་ན་ཨ་ནི་ང་ཚོ་གྱོང་ཆེན་པོ་ཞེ་པོ་ཅིག་རག་ཡོང་གི་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཐུགས་རེ་བ་དང་མ་སོང་མར་མི་མང་ལ་གནང་ཡོད་རེད། དེའི་ནང་ལོགས་ནས་ཨ་ནི་མི་མང་གིས་ཡང་འོས་བསྡུ་བྱས་པའི་འགོ་འཛིན་དེ། དེ་གས་དེ་གི་ལས་འགན་ཆགས་ཡོང་དུས་སྐབས་ལ་ཡང་གཟབ་གཟབ་མ་གནང་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡང་མཐོ་རུ་མཐོ་རུ་ཕེབས་ཀྱི་ཡོད་རེད། ཨ་ནི་མཐོ་རུ་མཐོ་རུ་ཕེབས་དུས་སྐབས་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པ་ཆེན་པོ་ཡོང་ཡ་ལ་ང་ཚོས་ཞབས་ཕྱི་ཞུ་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་དགུང་ལོ་མཐོ་རུ་མཐོ་རུ་ཕེབས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་མང་དུ་མང་དུ་བཟོས་པ་ཡིན་ན་ཨ་ནི་ང་ཚོ་ཚང་མས་ཀྱི་དོན་དག་མ་འགྲུབ་པ་ཅིག་ཆགས་ཡོང་གི་རེད། ཚེ་འདི་དང་ཕྱི་མ་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ལོ་60་བར་དུ་ལ་ཡང་ད་ག་འདྲས་ག་འདྲས་སྐུ་ངལ་སྐྱོན་པ་ད་ག་འདྲ་དེ་སྐད་ད་ཧྲག་ཏག་ཏག་ཅིག་ད་རྩིས་སྤྲོད་གནང་བ་འདི་ད་ང་ཚོ་རྡོག་རྩ་མ་སོང་ན་ང་རང་ཚོ་ལག་པ་ལ་ཡོད་རེད། ང་ཚོས་ཁྲིད་ཐུབ་པ་མི་འདུག་བྱས་ཙང་འདི་ངེས་པར་དུ་ཚང་མས་གཟབ་གཟབ་གནང་དགོས་ཀྱི་རེད། གནང་རོགས་གནང་། ལྷག་པར་དུ་སུད་སི་ནང་ཡོད་པའི་ད་གིན་དེ་མི་མང་ཚོགས་གཙོ་ནས་མར་འགྲེལ་བཤད་གནང་བ་ནང་བཞིན་རེད། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་དེ་སྔ་ནས་ཡང་ད་ག་རང་ཚོགས་ཀྱི་ཡོད། གང་ལྟར་སྒྲིག་འཛུགས་བཙན་བྱོལ་སྒྲིག་འཛུགས་སྐུ་ངལ་ཆེ་བའི་སྐབས་དུས་ལ་ཡང་སུད་སི་མི་མང་གིས་ནི་ཞབས་འདེགས་དཔེ་མི་སྲིད་ཆེན་པོ་བསྒྲུབས་ཡོད་རེད། བསྒྲུབས་པ་ནང་བཞིན་གྱི་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཡང་ཨ་ནི་མུ་མཐུད་བྱས་ད་གང་ལྟར་སྒྲིག་འཛུགས་འདི་ཡར་རྒྱས་རེད། སྒྲིག་འཛུགས་འདི་ལ་ཡང་དབུ་འོག་དཔུང་འདེགས། དེ་སྔ་ནས་རྒྱལ་ཁབ་གཞན་པ་ནང་ལ་ཡོད་པའི་གི་བོད་མི་ལས་ལྷག་པ་ཅིག་རྣམ་པ་ཚོ་གནང་ཡོད་པ་དེ་ང་རང་ངོས་ནས་ཡིན་ན་གསལ་པོ་ཤེས་རྟོགས་ཡོད། བྱས་ཙང་ཡོད་པ་དེ་ཨ་ནི་རྣམ་པ་ཚོ་དེ་ཡང་མདུན་ལ་མཇལ་དུས་སྐབས་ལ་ཡང་ཕར་འགྲེལ་བཤད་ཅིག་ཞུ་ཐུབ་ན་ཡག་པོ་འདུག་བསམ་བྱས་ཚོར་སྣང་དེ་ཡོད། བྱས་ཙང་འདི་ཡོད་པ་ནང་བཞིན་ད་ལྟ་ཡིན་པ་ཡིན་ན་ཡང་ཧང་སང་ཡིན་ཡག་པོ་གནང་གི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་ཡང་སོ་སོ་གི་ས་གནས་ལ་ཡོད་པའི་གི་ལས་ཀྱི་སྣེ་མོ་བ་ཚོ་ལ་ཡང་མཐུན་འགྱུར་གནང་ཡས་ནི་མི་མང་གི་ལས་འགན་ཆགས་ཀྱི་ཡོད་རེད། ལས་ཀྱི་སྣེ་མོ་བ་ཚོ་ཡིན་པ་ཡིན་ན་མང་ཚོགས་ཀྱི་བདེ་ཐབས་ཀྱི་དོན་དག་ལ་ཡང་འོ་ད་ལམ་སྟོན་བཀའ་སློབ་གནང་ཡས་ཀྱི་ལས་འགན་ཆགས་ཡོད་པ་རེད། ལས་འགན་ཆགས་པ་ནང་བཞིན་ད་ལྟའི་ཆ་ལ་གནང་དང་གནང་གི་ཡོད་རེད། དེ་གས་དེ་ཚང་མ་གསལ་རྟོགས་ཡོད། དེ་ཡིན་དུས་རྣམ་པ་ཚོ་ངོས་ནས་ཡིན་ན་མི་མང་གི་ངོས་ནས་གང་ལྟར་གཞན་པ་ཚོ་ལ་ཡིན་པ་ཡིན་ན་དཔེ་སྟོན་ཡོད་པ་ཅིག་འབད་བརྩོན་གནང་རོགས་གནང་། ད་ག་ནང་བཞིན་ད། དེ་ལ་ཡང་ཚོགས་ཁང་ལ་ཡང་མི་འབོར་ཞེ་དྲག་ད་ཡོད་མ་རེད། ཡིན་ན་རྣམ་པ་ཚོ་ཕེབས་པ་འདིའི་བརྒྱུད་བྱས་མ་ཕེབས་པ་ཚོ་ལ་ཡང་ཕར་མཇལ་ལན་གནང་ཐུབ་པ་འདི་འབད་བརྩོན་གནང་རོགས་གནང་ཟེར་ཏེ་དེ་འདྲའི་ཞིག་ཞུ་བ་ད་ལྟ་དུས་ཚོད་དང་གང་ཅིའི་ཆ་ནས་ཨེ་འདྲ་ཅིག་ལ་ཡང་ངས་མཚམས་བཞག་གི་ཡིན། ཐུགས་རྗེ་གནང་། སྐུ་ངོ་མཆོག་གིས་གསུང་བཤད་ཟབ་རྒྱས་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན།